གལ་ཆེ་ཤོས་དེ་གཟུགས་པོ་སྦྱང་ལབ་དུས་ཙམ་པ་ལ་དྲང་མོ་ལབ་དགོས་ད། གསུམ་ཙམ་ཡོད་རེད། དང་པོ་དེ་ཝོག་ཨའུཊ་བྱེད་ཡ་ཅིག་སི་ལིབ། ཨ་ནི་ཕུཌ་ཟ་ཡ་ཅིག་ཡོད་ར། ད་ནམ་རྒྱུན་ད་དེང་སང་ལས་ཀ་འགྲོ་ག་འགྲོ་བྱེད་ཡོད་ད། དེང་སང་ཁོ་རང་ག་ལབ་དགོས་ད། གཙོ་བོ་ད་ཚོང་རེད་བ། ནི་ཚོང་སྒང་ལ་ད་ལྟད་མོ་འཁྲབ་ཡ་འདྲ་བོ། ནི་དེ་ནང་བཞིན་གཟུགས་པོ་སྦྱང་ཡ། ནི་དེ་མིན་གྱི་ད་འདྲ་མི་འདྲ་མང་པོ་བྱས་ཡོད་ད། ཨ་ལས། ལྟད་མོ་འཁྲབ་ཡ་ན་ནི་ག་འགྲོ་ལྟད་མོ། ད་ང་ཚོ་ནམ་རྒྱུན་འདུག་ལྟ་དུས་ཙམ་པ་ལྟད་མོ་འཁྲབ་རྒྱུ་འདི་ཚོ་ཅིག་ཟིན་གཙོ་བོ་འགྲོ། ད་དངོས་གནས་ཚུལ་པ་འཁྲབ་མཁན་གྱི་བྱས་ནས་འགྲོ་དུས་ཙམ་པ་ཡང་མ་འདྲ་འགྲོ་ཁར་དུ་ནམ་རྒྱུན་ང་ཚོ་ལྟད་མོ་ལྟ་བསྡད་པ་དང་འཁྲབ་པ་གཉིས་བར་ལ་ཁྱད་པར་འགྲོ། ད་འཁྲབ་བསྡད་པ་རང་རེད་བ། ད་ལྟད་མོ་ནམ་རྒྱུན་ང་ཚོ་ལྟ་དུས་ཙམ་པ་འོ་ད་འདི་ཞུ་ཞུ་ཡ་ཅིག་བསམ་པ་ད་དངོས་གནས་སོ་སོ་ཕི་ལ་ཕར་འཁྲབ་ག་འགྲོ་རེད། ཨ་ནི་འདི་རྒྱབ་ལྗོངས་དཔེ་ཆ་བཞག་ན་གྲི་ཅིག་ཞུགས་ན་ག་འདྲས་སེ་ཞུགས་འདུག་མུ་ཚོ་ཅིག་ཞུགས་ན་ག་འདྲས་སེ་ཞུགས་འདུག་ད་ཅིག་བཟོ་སྟངས་ཅིག་ཡོད་རེད། ད་འདི་ཆ་ཚང་མཐོང་ར་ག་ལ་བ་ད་འོ་ལྟད་མོ་ལ་ཡ་དེ་ད་རྫུན་མ་རེད་ཡ་ཟེར་ཡ་ཅིག་ཡོད། ངན་གྱི་ག་ལ་གོ་ཅིག་ལྟད་མོ་ལ་ཡ་དེ་ལ་དབྱིངས་དང་ག་ལ་ཅིག་ཡོད་ཅིག་ཡོད་ར། དེ་ཡང་བསམ་བློ་གཏོང་སྟངས་ལོགས་ཀ་ཅིག་ཆགས་འདུག་རེད་རེད་རེད། ནི་དཔེ་ཆ་བཞག་པ་ཡིན་ན་ད་ང་ཁ་སང་འདི་ཐུག་ག་འགྲོ་ར་ཉེ་ཆར་རང་ད་ལྟ་པུ་ཤི་པ་པར་ཊི་ཊུ་དེ། ཨ་ལས། འདི་ནང་ལོགས་ལ་ཅིག་ལྟད་མོ་འཁྲབ་སྟངས་རེད། ཁྲིམས་ཉེས་རེད། ནི་རྒྱབ་ལྗོངས་ཀྱི་ལས་ཀ་བྱེད་སྟངས་རེད། ངས་ནི་དེ་ཚོ་མཐོང་དུས་ཙམ་པ་ལ་ད་ག་ལ་གོ་ཅིག་ཡང་ནམ་རྒྱུན་དང་མ་འདྲ་བ་དཔེ་ཆ་བཞག་ན་ད་ཨ་ལུ་ཨར་ཇུན་ཁོ་རང་ད་ལྟ་པུ་ཤི་པ་ཁི་ཅིག་ཧེ་རོ་ཅིག་ཡོད། ཁོ་ཉི་མ་རྟག་པར་ང་ཚོ་མཉམ་དུ་ལས་ཀ་བྱེད་ག་སླེབས་ར། ཨ་ནི་ད་ཁོ་མཉམ་དུ་ལ་རྗེ་ཅིག་ལ་ནམ་རྒྱུན་ཡིན་ན་ང་ཚོ་ཞུ་ཅིག་མཐོང་ཅིག་ག་ལ་འོ་ཅིག་མཐོང་ཡ་འགྲོ་ཡའི་དཀོན་པོ་འགྲོ་ཚོར་བ་ཡོད་ར། དཔེ་ལ་ལས་ར་ནམ་རྒྱུན་ཅིག་དཀོན་མོ་མིན་འགྲོ་ལ་གོ་དཀོན་མོ་མིན་ལ་གོ་ད་ནམ་རྒྱུན་མི་ང་ཚོ་མི་དཀྱུས་མ་འགྲོ་ཅིག་མཐོང་ཡ་ཅིག་ཡོད། ཨ་འདྲ་འགྲོ་ཆ་ཅིག་ཨ་ལེ་ལེ། ཨ་འདྲ་འགྲོ་ཅིག་འདུག་ཡ། ད་ང་ཚོ་འགྲོ་འགྲོ་འགྲོ་རེད་ཤག་ད་ཕི་ལ་ལྟད་མོ་བཟོ་འདི་ད་གཙོ་བོ་དེ་ད་ལྟ་ལྟད་མོ་བཟོ་ཡ་དང་འཁྲབ་ཡ་དང་དེ་ཚོ་ཚང་མ་ད་ཅིག་དེང་སང་གི་འཕྲུལ་ཆས་དང་དེང་དུས་ཀྱི་ད་ཊེག་ནོ་ལོ་ཇི་ལབ་དགོས་ར། ད་དབྱིན་སྐད་ཐོག་ཞུས་པ་ཡིན། འདི་རིགས་དེ་ཡག་ཚར་དུས་ཙམ་པ་ལ་དཔེ་སྟབས་བདེ་བོ་ཆགས་འགྲོ་དོ། རེད་རེད་རེད། འོ་དེ་འདྲ་རེད་ཤག་ད་ག་ལ་གོ་ཅིག་ད་ང་ཚོ་རྒྱབ་ལྗོངས་ལ་ངས་ནི་ལས་ཀ་མང་པོ་བྱས་དཀའ་ལས་མང་པོ་རྒྱག་འདུག་དེ་ཡིན་པ་ཡིན་ན་ཡང་ད་ག་ལ་ནམ་རྒྱུན་དང་ང་ཚོ་བསམ་བློ་གཏོང་སྟངས་དང་ཡང་སོ་སོ་ཕི་ལ་དངོས་སུ་འཁྲབ་ག་འགྲོ་གི་ཡང་ལྟད་མོ་དེ་ལ་བསམ་བློ་བཏང་ན་དེ་ལོགས་ཀ་ཆགས། ཨ་ལེ་ལེ་ལེ། རེད་རེད་རེད། ད་རང་ད་ཉེ་ཆར་རང་འཁྲབ་ས་འགྲོ་ས་ད་ནི་པུཤ་པ་ལ་དེ་ང་ཏོ་དམིགས་བསལ་ལྟ་མྱོང་མེད་ར། ཡིན་ནའི་ད་ལྟད་མོ་དཔེ་སྐད་གྲགས་ཆེན་པོ་ཡིན་ས་ར་རྒྱ་ལ། ད་འདི་རྒྱ་གཅིག་པུ་མ་རེད། ད་འཛམ་གླིང་གང་ས་ནང་ལོགས་ལ་དེ་པུཤ་པ་ལ་ཡ་དེ་ད་ཆེན་པོ་ཆགས་ར། པུཤ་པ་བ་ཧུ་བ་ལི་ནི་ད་ལྟ་KGF་ལ་ད་ལྟ་རྒྱ་གི་ཅིག་ག་ལ་གོ་ལྟད་མོ་ནང་ལོགས་ནས་ད་རྒྱལ་སྤྱིའི་སྒང་ལ་འགྲོ་ཐུབ་ཡ་འདྲ་བོ་དེ་ད་དེ་ཚོ་རེད་བ། ད་འདི་ཚོ་དཔེ་སྒྱུ་རྩལ་གྱི་སྒྲུང་ཡག་པོ་བྱས་ནི་འཁྲབ་སྟངས་དེ་དཔེ་སྣང་འགྲོ་བྱས་ནི་ཨ་རེ་སྐད་གྲགས་ཤུགས་ཆེན་པོ་ཞིག་ཆགས་རོ། ཨ་ལས། དེ་འདྲའི་ད་ པུ་ཤི་པ་མ་ལྟ་ན་ད་དཔེ་རེད། ད་རྒྱ་ལྟད་མོ་ད་དངོས་གནས་རྒྱ་ལྟད་མོ་ག་རེ་དབྱིན་སྐད་ཐོག་ཧིན་དི་ག་ནི་རེད་ག་རེ་ཅིག་ཨ་སི་ལིན་ཅིག་ལབ་འདུག་མི་འདུག་ཨ་སི་ལིན་ལབ་ན་དངོས་གནས་དེ་ལབ་ཡོད་མ་རེད། ག་འདྲ་རེད། འོ་དེ་ལྟ་ཡོད་མ་རེད་ད་ཆོག་ཡིན་ས་རེད། ད་ང་པུ་ཤི་པ་ལྟ་མི་ར། ང་བཱ་ཧུ་བ་ལི་ལྟ་ཡིན། བཱ་ཧུ་བ་ལི་འདི་ང་ཚོ་ང་ནམ་རྒྱུན་ཡུ་ཊུབ་ཅེ་ནལ་ཅིག་ལྟ་ཡོད་ར། ཁོང་ཚོ་འདི་རེད་ཁ་ས་VFX་ལབ་ཡོད་ད། Visual Effects་བཟོ་མཁན་དེ་འདྲའི་ད་དཔེ་ཁོ་རང་ཚོ་ད་རང་མི་ཚེ་གང་ལ་དེ་འདྲའི་སྦྱངས་ཤིང་གི་དཔེ་ཡག་པོ་དེ་འདྲའི་བཟོ་མཁན་ཡོད་རེད། ཁོང་ཚོ་གི་ད་ལྟད་མོ་དེ་འདྲའི་ཡག་ད་VFX་ག་འདྲས་འདུག་ཁོང་ཚོ་ཁ་ཤས་ཡག་པོ་བཟོ་མི་འདུག་ཁ་ཤས་ཡག་པོ་བཟོ་འདུག་ལབ་ཡོད་ད། སྔས་མ་ཁོང་ཚོ་དེ་བོ་ལི་ཝུཌ་ལྟད་མོ་དེ་ཚོ་སའུ་ཐི་ལྟད་མོ་དང་བོ་ལི་ཝུཌ་ལྟད་མོ་དེ་ཚོ་དཔེ་ཅིག་ས་སྒང་ལ་མར་ཞུ་བྱེད་དུས་ཙམ་པ་ལོ་ཕི་ཟིག་སི་གང་ལྟར་མི་འགྱུར་འགྲོ་ཡ། ཁོ་ཚོ་དཔེ་ ཕར་འགྲོ་ཡ་དེ་འདྲ་རེད། དཀའ་ལས་རྒྱག་ས་འགྲོ་བྱེད་ཀྱི་འདུག་ཡིན་ནའི་ཁོང་ཚོ་གི་ད་ལྟ་བཱ་ཧུ་བ་ལི་ལ་དེ་ཚོ་དཔེ་ངན་པ་འཁྲབ་འདུག་ལབ་ནས་ཁོ་རང་ཚོ་དཔེ་དེ་ད་དེ་ཚོ་དངོས་གནས་འཛམ་གླིང་ནང་ལ་དཔེ་སྡིངས་ཆ་སྒང་ལ་ཡ་དཔེ་དེ་ཞེ་པོ་མཐོང་ཐུབ་མཁན་གྱི་རེད་ཤག་ལབ་ནས་ཁོང་ཚོ་ཅིག་ཡོད་རེད་ད། ཀམ་པུ་ཊར་ཐོག་ནས་ཇེ་ནེ་རེཊ་བྱས་ནས་ཅིག་ཨེ་ཕེག་བཟོ་ཡ་འདྲ་བོ་དང་ཚོ་ཚང་མ་དཔེ་ངན་པ་བཟོ་བཞག་ལ་ནས་འདི་འདྲ་བྱེད་ཀྱི་འདུག་ད་དངོས་གནས་ཞེ་པོ་རེད་ད་ཡ་མ་རེད། ང་ཚོ་བོད་པ་གི་མི་ཅིག་ད་ཅིག་དེ་འདྲའི་ཡར་རྒྱས་སྡིངས་ཆའི་སྒང་དེ་འདྲའི་འགྲོ་ཐུབ་ཡ་དེ་འདྲའི་དེ་དང་པོ་ང་ཚོ་ད་རེད་ད་ཧ་གོ་མི་འདུག་ད་ལྟད་མོ་ལབ་ཡ་དེ་ལབ་ཤེས་མི་འདུག་ད་ཁ་སང་དཔེ་ཆ་བཞག་ན་ང་འཁྲབ་ཡོད་རེད། འཁྲབ་དུས་ཙམ་པ་ལ་ད་ཞུ་བའི་ད་རོལ་ལབ་ར་ད་ཅེ་མི་སྣ་གལ་ཆེ་ཤོས་འདྲ་བོ་ད་ཆགས་ཡོད་མ་རེད། ཡིན་ན་ཡིན་ད་དགྲ་མགོ་ཡོད་ར། དགྲ་མགོ་ནང་ལོགས་ལ་ད་འཛིང་མཁན་ཁྱེད་ཀྱི་འདི་བྱས་ར། ད་ང་ལྟོས་སེ་གཟུགས་པོ་རིང་པོ་འདྲ་ཅིག་གཟུགས་པོ་ཡག་པོ་འདྲ་ཡོད་ར། ཨ་ནི་ཁོ་ཚོ་འདི་འདྲ་འདྲ་དགོས་འདུག་ཡིན་ན་ཡང་ད་ང་ཚོ་འདི་གི་རང་གང་ལ་འཛིང་ཡ་དང་དེ་འདྲའི་གི་ཉམས་མྱོང་མེད་དུས་ཙམ་པ་ལ་འདི་ཚོ་གཟུགས་པོ་བདེ་བོ་ཅིག་འཛིང་སྟངས་ཤེས་པ་ཅིག་འདི་ཚོ་ད་པྲོ་ཕེ་ཤ་ནལ་ལབ་ར་ཆེད་ལས་པ་རང་དགོས་འདུག་ཡིན་པ་ཡིན་ན་ད་ང་ཚོ་ཡང་ཅིག་གཟུགས་པོ་འདྲ་བོ་སྟེང་ཅིག་ཚད་ད་ཚད་ཡོད་ད། ཡིན་ན་ཡང་ད་དངོས་གནས་མུ་བི་ནང་ལོགས་ག་ཚོད་ལ་ཧ་གོ་མི་འདུག་དཔེ་ཆ་བཞག་ན་སྔོན་མ་ང་ཏ་མིལ་ནཱ་ཌུ་གི་མུ་བི་ཅིག་འཁྲབ་འཁྲབ་དུས་ཙམ་པ་ལ་ད་ཉི་མ་གཅིག་དང་ཕྱེད་ཀ་ཧ་ལམ་ཉི་མ་གཉིས་ཙམ་ཅིག་ལ་ད་དེ་ཚོ་བཏང་ཅིག་ད་ལྟད་མོ་དེ་བཟོ་རོགས། རྗེས་ནས་དངོས་གནས་ལྟད་མོ་མ་མཐོང་བའི་སྐབས་སུ་ཕལ་ཆེར་སྐར་མ་གཅིག་ཡོད་ས་མ་རེད་བ། སེ་ཀེན་40 50ཨེ་འདྲས་ཅིག་མ་གཏོགས་མི་འདུག་སྐར་མ་གཅིག་ཡོད་ན་ཞེ་པོ་རེད་ད་བས། སྐར་མ་གཅིག་ཡོད་ན་ཞེ་པོ་རེད་ད་ལེ། སྤྱིར་བཏང་དེ་འདྲ་རེད་བ། ཡིན་ན་ཡང་ཁོ་ཚོ་གི་ད་བཟོ་ཡ་ཅིག་སྔ་མ་ཡིན་ན་ཉི་མ་གཉིས་ཙམ་ལ་རྦད་དེ་ཞེ་པོ་འཁྲབ། མེ་མདའ་དེ་ཚོ་ཡིན་ན་རྦད་དེ་དངོས་གནས་མེ་མདའ་དེ་འདྲས་སྤྲད་དེ་འདྲས་ཅིག་ད། ངས་ད་བསམ་སོང་ཞེ་པོ་ལབ་ཡོད་ཀྱི་རེད་བསམ། རྗེས་ནས་ལྟད་མོ་མ་མཐོང་ར། ཏོག་ཙམ་མ་གཏོགས་མཐོང་ཡ་མེད་ཆགས་བསྡད་ཡོད་ཀྱི་ཡོད། དེ་འདྲས་ཆགས་ཀྱི། ཡ་ད་ལྟ་འདི་ནང་ལ་དཔེ་ལེགས་ཡོད་ཀྱི་རེད་ད། ག་ཅི་ལབ་ཤེས་ས་མ་རེད། ག་ཅི་ལབ་ན་ད་འཁྲབ་ཡ་ད་ཁ་སང་ཟླ་བ་གཅིག་དང་ཉི་མ་20ཙམ་འཁྲབ་ར། ཨ་མ། དཔེ་ཡུན་རིང་པོ་འཁྲབ་ད། དཔེ་ཞེ་ན་འཁྲབ་ཡོད་ར། ད་ཁ་སང་ཁོ་ཚོ་རྗེས་ནས་ང་ལ་ཕར་ཤོག་ལབ་སོང་། ཡང་བསྐྱར་བདུན་ཕྲག་གཉིས་ཙམ་གོང་ལ་ཁ་པར་དང་ད་ལྟ་ཚར་ཡོང་གི་རེད། ཨ་ལས། ངས་ལབ་ཡིན་ད། དང་པོ་པེ་ཤ་དེ་སྤྲད་ལབ་ཡིན། པེ་ཤ་དེ་སྤྲད་མེད་ན་ང་ལབ་མིན་ལབ། ཁོ་ཚོ་ང་ལ་པེ་ཤ་ཕྱེད་ཀ་མ་གཏོགས་སྤྲད་ཡོད་མ་རེད། ད་པེ་ཤ་ཕྱེད་ཀ་ཨོ་སི་ཀྲེ་ལི་ཡ་ལྷག་ཡོད་ད། དངོས་གནས་བྱས་པ་ཡིན་ན། ལྟད་མོ་འཁྲབ་དུས་ཙམ་པ་ལ་ཟླ་བ་གཅིག་ནང་ལོགས་ལ་ད་ལྟ་པེ་ཤ་སྤྲད་ཡ་དེ་ད་འདི་བྱེད་དགོས་ཡོད་རེད། ཡིན་ན་ཁོ་ཚོ་ད་ལྟ་ཟླ་བ་གསུམ་འགོར་སོང་ད། ཅེ་ད་འདི་ཨ་ཀོན་ཊེན་ཅེ་མང་པོ་ལ་ད་ང་གཅིག་པོ་མ་རེད། མང་པོ་ཅིག་ལ་པེ་ཤ་རག་ཡོད་མ་རེད། འོ་འདི་ཅེ་ནི་ཁ་ཚོ་ང་ལབ་ཡིན་ད། པེ་ཤ་མ་སྤྲད་པ་ཡིན་ན་ང་ཕར་ལོག་མིན། ང་ལས། ཧ་གོ་མ་སོང་། རེད་རེད་རེད། དེ་ཞེ་པོ་རེད་ཤག་ད་དངོས་གནས་པུཤ་པ་སྐད་གྲགས་ཆེན་པོ་ཡིན་ཟེར། ད་ང་ཚོ་ལྟ་མཁན་མེད། ད་རྙིང་པ་ཐམས་ཅད་པོ་ལྟ་ཡིན་ད་ཡིན་གྱི་མིན། ལྟ་དགོས་ད་ད། ད་ལྟ་དེ་སྔ་མ་དེ་རྒྱ་རང་ཁྱེད་ཀྱི་འདི་སྒྲུང་རེད་འདུག་ད་ད་ལྟ་དེ་པུཤ་པ་རྒྱལ་སྤྱི་ཁྱེད་ཀྱི་སྒྲུང་ཆགས་བསྡད་ཡོད། ད་ཁོ་ཙན་དན་ཚོང་གི་ཙན་དན་གྱི་ཚོང་རྒྱག་ཅིག་རྒྱ་ནག་དང་འཇར་པན་དང་ཐའི་ལེན་དང་དེ་འདྲ་དེ་ཚོ་མཉམ་དུ་གུན་ཌ་དེ་འདྲ་མཉམ་དུ་འཛིང་། ང་ལྟ་ཡིན་གྱི་པུཤ་པ་ལྟ་ཡིན། ད་དྲན་པ་སོང་། པུཤ་པ་དང་པོ་དེ་ལྟ་ཡིན། ཁོ་ཚོ་ཙན་དན་ ཙན་དན་བཙོང་ས་དེ་རེད། ཙན་དན་བཙོང་ས་དེ་རེད་ར། རེད་རེད་རེད། དེ་རེད། རེད་རེད་རེད། ཙན་དན་ཚོང་རྒྱག་ས་དེ་རེད་རེད། ཁོ་ཚོ་ཕ་གི་ནས་ཙན་དན་ཚོང་ད་ཅི་སྒྲུང་གང་ལྟར་དུ་དྲན་པ་ཅིག་ཞུ་ཡང་སྒྲུང་། དེ་རེད་དེ་རེད་དེ་རེད། ཨོ། ཕ་གི་ང་ཚོ་ཕ་གི་ལ་འདི་སྤྱིར་བཏང་རྒྱ་གར་ལྟད་མོ་ཨ་རི་གི་སི་ནི་མ་ནང་སླེབས་ཡ་ལ་ཏིས་དཀའ་ལས་འདུག་ཁོ་སླེབས་ཤག་ཕ་གི་ལ་ཡུན་རིང་པོ་ཞུ་དེ་སི་ནི་མ་ལ། དེ་རེད་དེ་རེད། པུཤ་པ་དེ་ད་སྤྱིར་བཏང་སྡིངས་ཆ་འདི་འདྲའི་ད་རག་ཡ་གཙོ་བོ་གཅིག་ད་གཟུགས་པོ་རྒྱག་འདི་འདྲའི་ཐོག་ལ་ཤུགས་ཤུགས་རྒྱག་ར་རང་ངེ། ད་ནི་འདྲ་བོ་ཅིག་མཉམ་དུ་ལ་ང་སྔ་མ་སྦེང་ལོར་བསྡད་དུས་ཙམ་པ་ལ་ད་འདི་ཕྱིན་པ་ག་རེ་མོ་ཌེ་ལིང་འདྲ་བོ་ཅིག་ཀམ་པ་ནི་ཕལ་ཆེར་མང་ཆེ་ཤོས་མཉམ་དུ་ལས་ཀ་བྱེད། རྒྱལ་སྤྱིའི་ཀམ་པ་ནི་མང་པོ་སྐད་གྲགས་ཆེན་པོ་དཔེ་ཆ་བཞག་ན་ཇོ་ཀི་ཀ་སི་ཊར་ཨོ་ཡལ་ལབ་ཡ་དེ་འདུག་ཨིང་ལན་གྱི་ཕལ་ཆེར་སྐད་གྲགས་ཆེན་པོ། ཝི་པྲོ་མན་ཏྲ་མང་པོ་ཅིག་མཉམ་དུ་ལས་ཀ་བྱེད་ཡ་ད་རག་ཡོད། བྱེད་ཡོད། ཨ་ལས་མན་ཏྲ། མན་ཏྲ་ལབ་དུས་ཙམ་པ་འདི་ང་ཚོ་འདི་དུག་ལོག་བཙོང་ས་ཡིན། ཨོན་ལན་ཡིན་དེ་ར། དེ་ཚོ་ཅེ་འདི་འདྲ་ཅེ་ནི་དེ་ཉིན་ད་ལྟ་ཕལ་ཆེར་ཀ་ན་ཊ་ཀ་ཁྱེད་ཀྱི་མུ་བི་ཅིག་ཡོད་རེད། ད་འདི་ད་ལྟ་ཕལ་ཆེར་སྤྱི་ཟླ་བདུན་པ་ལ་ཐོན་གི་ཡོད་བསམ་སོང་ར། འདི་ཐོན་ཡོད་ན་ཁ་སང་ང་འདི་ལ་ཨོ་ཌི་ཤན་སྤྲད་རོགས། དེ་དུས་ང་ཚོ་མོ་ཌེལ་ད་ང་ཚོ་བསྡོམས་པ་འགྲོ་མང་པོ་ལབ་ཤག་ཨ་ནི་དེ་དུས་ང་བདམས་སོང་། ཨ་ལས། ཁོ་ཚོ་མི་གཉིས་གདམ་གི་འདུག་འདི་ནང་ལོགས་ནས་མེན་ཅིག་ཡོད་ར་ང་གདམ་ཡོད། ཨ་ལེ། ནི་འདི་གི་ཧེ་རོ་དེ་སྔ་མ་པུཤ་པ་པཱརཊ་1་གི་ཡང་ཧེ་རོ་འདྲ་བོ་ཅིག་ད་སའིཌ་ཧེ་རོ་ལབ་ན་རེད། འདི་འདྲ་འདྲ་བོ་ཅིག་ཁོ་ཡང་སྐད་གྲགས་ཆེན་པོ་བྱུང་འདུག་འདི་ཁ་ཚོ་ང་པུཤ་པ་ལ་ཚུད་ཡ་ད་ང་ཁ་ཚོ་འདི་རྗེས་ནས་པུཤ་པ་རང་ལ་ཨོ་ཌི་ཤན་ཅིག་གཏོང་གི་ཐོབ་མ་སོང་ཁ་ཐོབ། འདི་ཡག་པོ་བྱུང་ར། རེད་ཁ་ཐོག་རེད། མུ་བི་ཨོ་ཌི་ཤན་ལ་ར་སྔོན་མ་ང་འདི་སློབ་གྲྭ་ལ་བསྡད་དུས་ཙམ་པ་ཌྲ་མ་དེ་ནི་འཁྲབ་ཡ་གོ་ཡ། ཁྱོད་སྐད་གྲགས་ཆེན་པོ་རེད་བ། ཁྱོད་ཌྲ་མ་འཁྲབ། ཌྲ་མ་དེ་ནི་འཁྲབ་ཡ་དེ་ནི་ཨ་རི་སླེབས་ན་ད་ལས་ཀ་འགྲོ་ཚེ་ད་ལས་ཀ་འགྲོ་དེ་དུས་ཙམ་ད་ལས་ཀ་མང་པོ་ཞིག་ལས་ཀ་ཁ་རག་ནས་བྱེད་ཀྱི་རེད། ཐོག་མ་གཅིག་དེ་ལ་དེ་བྱས་ཏེ་ང་ཚོ་དེ་ཤར་པ་བསྟན་འཛིན་རྣམ་རྒྱལ་ལགས་ཀྱི། དེའི་གི་མི་ཚེ་ལོ་རྒྱུས་འཁྲབ་ཡ་རེད་ལ་ད་ཕ་གི་ནི་ཡུ་རོབ་གི་དེ་པྲོ་ཌག་ཤན་ཀམ་པ་ནི་ཅིག་འདུག་ཁོང་ཚོ་འཁྲབ་གི་འདུག་ཨ། ཕ་གི་ལ་མི་དེ་ཚོ་མི་དེ་འདྲས་ཨོ་ཌི་ཤན་བྱ་འགྲོ་ད་ང་འགྲོ་ཡིན་པ། ཨ་ལས། ངའི་གདོང་པ་ལ་ལྟ་ཟེར། གདོང་པ་ཁྱོད་ཤར་པ་བསྟན་འཛིན་རྣམ་རྒྱལ་འདྲ་བོ་འདུག་ད་ལ་གདོང་པ་རེད། ད་ང་ཚིག་ས་ར་བསམ་སི་ད་ར་ད་ཁོ་ཚུད་ན་ད་མེན་འདི་ར་ར། ཨ་ནི། དེ་རེད་དེ་རེད། ཁོང་ཚོ་གི་དེ་སི་ཀི་རིབ་འདྲ་བོ་ཅིག་སྤྲད་སོང་ར། སི་ཀི་རིབ་འདྲ་བོ་ཅིག་སྤྲད་དེ་ཀློག་འདུག་ར། དེ་ཀློག་དེ་ཀློག་ཨ་ནི་ཉིན་མོ་བདུན་ཕྲག་གཅིག་སྦྱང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 ་བྱས་ད་མར་ཀློག་གི་འགྲོ་ཡིན་ད་རྗེས་ནས་གོ་ཡ་གོ་འདུག་དེ། ང་དེ་མཐོང་སོང་། ཡིན་ན་ཁོ་ཚོ་ནེ་པ་ལི་འདྲ་བོ་ཤེས་དགོས་ལོ་ཡ་ཅིག་འདུག་བསམ་སོང་ཅིག་མི་འདུག་ནེ་པ་ལི་ཤེས་དགོས་རེད་མི་འདུག་དབྱིན་ཇི་འདྲ་བོ་རེད། དབྱིན་ཇི་ཤེས་ན་འགྲིག་རེད་ལ། བོད་པ་དང་། ཨ་ནི་བོད་འདུག་གི་ཁོང་ཚོ་གི་ཕལ་ཆེར་འདི་ལབ་སོང་སྟེ་དབྱིན་ཇི་འདི་གི་སྤྱི་བཏང་ད་ང་ཚོ་ཤར་པ་བསྟན་འཛིན་རྣམ་རྒྱལ་ག་བ་ཡིན་མིན་འདི་ཏིག་སྐད་ཆ་མང་པོ་ཡོད་ར། ཡིན་ནའི་ཡིན་ཡང་དུ་བོད་པ་རེད་དོ་ཨ་ཡ། ད་ཡིན་ནའི་ད་རྒྱལ་སྤྱིའི་ཐོག་ལ་ཡར་ལངས་དགོས་དུས་ཙམ་པ་བོད་པ་མི་འདུག་འདི་ལ་ཡང་མི་རྒྱུ་འདྲ་བོ་ཞིག་ཆགས་ནས་དཀའ་ངལ་འདྲ་བོ་འཕྲད་ཡིན་ས་ར། འདི་བྱས་ཁོང་ཚོ་འདི་ཧ་གོ་གི་འདུག་འདི་མུ་བི་བཟོ་མཁན་གྱི། དེ་རེད་དེ། འདི་འདྲ་འདྲ་བོ་བྱས། འདི་གི་ཨེགས་པི་རི་ཡན་སི་འདི་འདྲ་འདྲ་བོ་བྱས་ཡོད་དོ། ཨོ་ཌི་ཤན་མི་འོ་ཚོ་མང་པོ་ལབ་དེ་ཁྱེད་ཚོ་ག་འདྲ་འདྲ་བོ་རེད། ང་ཚོ་སྔོན་མ་འགྲོ་དུས་ཙམ་པ་ལ་འདི་སྦེང་ལོར་ལ་ཨོ་ཌི་ཤན་སྤྲད་སོང་། ཨ་མ། དེ་འདྲའི་མི་མང་པོ་ལབ་ཤག་ད་དང་དེ་འདྲའི། ང་ཚོ་མི་དཔེ་མང་པོ་སླེབས་ཤག་ཕ་གི་ལ། ཡིན་ནའི་མང་པོ་ལབ་ན་མི་ག་ཚོད་སླེབས་ནས་20་ཡར་མར་ཅིག་སླེབས་ཡོད་ཟེར། དེ་འདྲ་ཅིག་སླེབས་ཡོད་ཟེར། ཨ་ལས། འདི་སྔོན་མ་ནེ་པ་ལི་ལ་འདི་བྱས་ཡོད་ཟེར། ངའི་རོགས་པ་ཁ་ཤས་འགྲོ་སོང་། ཨ་ལས། ང་ད་འགྲོ་མེད་དེ་དེ་ལ་འགྲོ་ཏེག་སི་ཡིན་འགྲོ་མེད། ཨ་ལས་ལས་ལས། རེད་རེད་རེད། ཡ། ཨ་ནི་ད་ང་འདི་ག་ལབ་དགོས་རེད། དེང་སང་འདི་བྱས་ཊ་རའི་བྱེད་ཀྱི་གཟུགས་པོ་འདི་ཏིག་བཟོ་ག་འགྲོ་འགྲོ་ག་བྱེད་ཅིག་ཇིམ་ལ་ཏིག་འགྲོ་ག་བྱེད་ཡ་བྱེད་ད་ཏིག་ཅིག་མ་བྱས་ན་ཡོང་གི་མི་འདུག་བསམ་ནས་ར། ཏིག་འགྲོ་ག་བྱེད་ཀྱི་ཡ་ད་ཡོང་གི་མི་འདུག་ད་སྤྱི་ཡོངས་ཀྱི་ཅིག་ག་ལབ་དགོས་རེད། སེམས་ཤུགས་འཕར་ཡ་སྐད་ཆ་འགྲོ་ག་འདྲ་ཡོད་ང་ལ། ཅིག་ཡོད་རེད། ད་དེ་འདྲ་རེད་ཡ། གཙོ་བོ་ད་གལ་ཆེ་ཤོས་དེ་གཟུགས་པོ་སྦྱང་ལབ་དུས་ཙམ་པ་ལ་དྲང་མོ་ལབ་དགོས་ད། བསམ་ཚུལ་ཡོད་རེད། དང་པོ་དེ་ཝོག་ཨའུཊ་བྱེད་ཡ་ཅིག་སི་ལིབ། ཨ་ནི་ཕུཌ་ཟ་ཡ་ཅིག་ཡོད་ར། ད་ནམ་རྒྱུན་རེ་སི་ཊི་ལབ་རེད། འདི་ལ་སི་ལིབ་ལབ་ན་རེད། རེ་སི་ཊི་ལབ་ན་ད་འགྲིག་ཡོད། བརྒྱ་ཆ་40་དེ་ཁ་ལག་ནི་བརྒྱ་ཆ་30་དེ་ནི་ད་ག་ལབ་དགོས། རེ་སི་ཊི་ལབ་དགོས་ར་སི་ལིབ་ལབ་ན་ག་རེ་ཡིན་ན་ད་གཉིད་ཁུག་ཡ་ཅིག་གཉིད་དང་ཅིག་གཟུགས་པོ་ལ་ངལ་གསོ་རག་ཡ་ཅིག་ཡོད་རེད་བ། འདི་ཅིག་ནི་བརྒྱ་ཆ་30་དེ་ད་འདི་ཚོ་ཡོད་ག་རེ། ཝོག་ཨའུཊ་བྱེད་ཡ་ཅིག་ཡོད་རེད་བ། ད་གཟུགས་པོ་སྦྱང་ཡ་ཅིག་རེད་རེད། འདི་ཚོ་སྦྱང་ཡ་ཅིག་འདི་ཡིན་དུས་ཙམ་པ་ལ་ད་འདི་བསམ་འགོ་ཚུགས་ཡ་ཅིག་ནི་གཉིས་པ་དེ་ལ་ད་གལ་ཆེ་ཤོས་དེ་འདི་རེད། ད་སོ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 ་ལ་སྒྲིག་ཁྲིམས་བཟོ་ཐུབ་ཡ་ཅིག་ཡོད་རེད་བ། སྒྲིག་ཁྲིམས་བཟོ་ཡ་དེ་ལབ་ཡ་དེ་ཕྱོགས་གཅིག་ནས་བལྟས་ན་ལས་སླ་པོ་རེད། ཕྱོགས་གཅིག་ནས་བལྟས་ན་དཔེ་དཀའ་ལས་ཁག་པོ་རེད། རེད། ང་ང་ཅིག་ནས་ལབ་པ་ཡིན་ན། ད་འདི་སྒྲིག་ཁྲིམས་བཟོ་ཡ་ལས་སླ་པོ་བཟོ་ཡ་ལ་ག་རེ་རེད། ད་སོ་སོ་གི་ད་སོ་སོ་མ་འོངས་པ་དེ་ཅིག་སོ་སོ་བསམ་བསམ་གྱི་ནི་འོ་ད་ང་ངི་ནི་འཚོ་བ་གཟུགས་པོ་བདེ་ཐང་གི་སྐྱེལ་སྙིང་བྲོ་འདུག་ནི་འདི་ལ་ག་རེ་དགོས་འདུག་ལབ་ཡ་ཅིག་ཡོད་རེད་བ། སོ་སོ་སོ་འཚོ་བ་འདི་ལ་གཟུགས་པོ་སྦྱང་ཡ་རེད། ག་རེ་ཚེ་རིང་གི་བསྡད་སྙིང་བྲོ་འདུག་ག་རེ། འདི་ཚོ་ད་མིན་འདི་ད་གཟུགས་པོ་སྦྱང་ཡ་ད་གཟུགས་པོ་འཕྲོད་བསྟེན་ཉར་ཡ་དེ་ཡིན་པ་ཧ་གོ་དུས་ཙམ་པ་ལ་ཨ་ནི་སོ་སོ་གི་ རང་སྟོབས་ཤུགས་ཀྱིས་གལ་ཆེན་པོ་མཐོང་གི་རོ། གལ་ཆེན་པོ་མཐོང་ཡོང་དུས་ཙམ་པ་ལ་ཨ་ནི་འདི་གི་ད་གཟུགས་པོ་སྦྱང་ཐུབ་ཀྱི་ཡོད། ད་མུ་མཐུད་ཀྱིས་འགྲོ་ཡ་བྱེད་ཡོད་ར། གཞན་པ་ནམ་རྒྱུན་མི་མང་པོ་ཅིག་ཨོ་ང་གྲོད་ཁོག་ཆེན་པོ་ཆགས་ཀྱི་ཏོག་ཙམ་སྐམ་པོ་བཟོ་ཡ་ཡིན་ལ། ཡང་ང་ཏོག་ཙམ་འདི་ཚོ་ཆེན་པོ་འགྲོ་བཟོ་སྙིང་བྲོ་གི་འདུག་ལ་ཡོད་ར། དུག་ལོག་མི་གི་ཡག་པོ་ཐུག་ཡོད། འདི་འདྲའི་བསམ་བློ་བཏང་གི་འགྲོ་བ་ཡིན་ན་འདི་རྒྱུན་རིང་པོ་གནས་ཐུབ་མ། ག་ཅི་ལབ་ན། ད་ལྟ་ང་ཚོ་སེ་མན་སི་ནེག་ལ་ཡ་ཁོ་གི་གོལ་སེཊ་ལབ་དགོས། ད་ང་ཚོ་དམིགས་ཡུལ་ཟིན་སྟངས་སྒང་ལ་ཁོ་དབྱེ་བ་གཉིས་བཞག་དགོས། གཅིག་ལ་finite and infinite ལབ་ཡ་དེ་ཡོད་རེད། Finite ལབ་དུས་ཙམ་པ་ལ་ད་ཨོ་འདི་རག་པ་བྱེད་ཀྱི་ཡིན། འདི་མ་རག་པ་འདི་ལ་འདི་བྱེད་ཀྱི་ཡིན་ལབ་ཡ་ཅིག་ཡོད་རེད། འདི་ལ་ད་ངས་ནི་ག་ལབ་དགོས་ཅིག pushing force ལབ་ཡ་ཅིག་ཕིང་འབུད་རྒྱག་བཏང་ཐུབ་ཡ་གི་ནུས་པ་དེ་ཞེ་དྲག་མེད་ལ། Infinite ལབ་དུས་ཙམ་པ་ལ་ད་དཔེ་ད་ཁོ་རང་ད་ང་ལའིབ་ཁོ་རང་ཨ་འདྲའི་ཧེལ་ཐི་དང་འཕྲོད་བསྟེན་དང་ཅིག་གཟུགས་པོ་བདེ་ཐང་ཡོད་པའི་མ་ས་ཡོད་ཀྱི་སྒང་ནས་སིགས་པེག་གི་དཔེ་ཆ་གི་ན་ང་ཡིན་པ་ཡིན་ན་ད་ངའི་མི་ཚེ་ལོ་70 80ཟིན་པ་ཡིན་ན་ངའི་སིགས་པེག་དེ་མ་ལབ་པ་བྱེད་ཡ་དེ་ངས་ད་ག་ལབ་དགོས། དམ་བཅའ་འགྲོ་ལབ་དགོས་ར། ད་ཨ་ནི་འགྲོ་ཅིག་བཞག་ཡོད་ས། དེ་ཡིན་དུས་ཙམ་པ་ལ་ང་དེ་རིང་མི་གཅིག་གིས་ཁྱོད་གཟུགས་པོ་སྐམ་པོ་ཆགས་ཀྱི་ལ་གཟུགས་པོ་རྫིག་པོ་ཆགས་ཀྱི་ལབ་ན་ངས་འདི་ཅིག་ལབ་དུས་ཙམ་པ་ལ་ང་ལ་ཞུ་དེ་ཁྱད་པར་བཟོ་མ་ད། ཨོ། གཟུགས་པོ་སྐམ་པོ་ཆགས་ན་རེད། ཡག་པོ་ཆགས་ན་རེད། སྡུག་ཅག་ཆགས་ན་རེད། མུ་མཐུད་ཀྱིས་ང་འདི་སྒང་ལ་འགྲོ་གི་ཡིན་ལབ་ཡ་ཅིག་ཡོད་རོ། དེ་ཡིན་དུས་ཙམ་པ་ལ་ནི་ང་ཚོ་ཡིན་པ་ཡིན་ན་ཅིག་ག་ལབ་དགོས། དམིགས་ཡུལ་ཆེ་ཙམ་རིང་ཙམ་ཟིན་པ་ཡིན་ན་འདི་སྒང་ལ་ཤུགས་ཡག་རྒྱག་ཐུབ་རོ། འོ་དེ་ད་དེ་ཆེ་ཤོས་དེ་ངས་འདི་མཐོང་འདུག་ནི་མ་གཏོགས་གཞན་པ་དེང་སང་མང་པོ་ཅིག་དུག་ལོག་ཅིག་ཡག་པོ་ཆགས་ཡ་དང་ཅིག་གཟུགས་པོ་ག་རེ་ཕར་ལྟ་དུས་ཡག་པོ་མི་ཡག་པོ་མཐོང་ཡ་ཨ་འདི་ད་དེ་ཚོ་ད་མཉམ་དུ་ད་ལབ་གི་ཡོད་རེད་བ། ཡིན་པ་ཡིན་ན་ཡང་ང་འདི་རེད་ད། འདི་ཅིག་ཁ་ཤས་དེ་ལས་འགྱོ་ཚར་དེ་འདྲ་ཕ་ཡིན་ན་བུ་མོ་དེ་འདྲ་ཡོད། དགའ་བོ་ཡག་པོ་ཅིག་ཕ་ཡིན་ན་བུ་མོ་ཚ་བོ་རག་ཡ་ད་བུ་མོ་ཡིན་ན་ཕ། འདི་ར་ཨ་ནི་བེད་དུ་གྲོགས་པོ་ལོ་མགྱོགས་པོ་ཆགས་ཚར། ག་གི་ལས་དོ། ད་དགའ་བོ་ལ་ར་འདི་ག་རེ། ད་དགའ་བོ་གཏན་འཁེལ་ཆགས་ཚར། ད་ག་རེ་རྒྱུན་ལ་འགྲོ་མ་འགྲོ་ཁྱད་པར་མེད་འགྲོ་ཡོད། ཆགས་ས་རྒྱབ་ཚར་ཡིན། ད་ག་རེ་ཡིན་ན་འགྲིག་འདུག་འགྲོ་ཡོད། རེད་རེད་རེད་རེད། དེ་མེད་དོ་ད་ག་ལ། དཔེ་དེ་ཁོ་རང་གསུམ་ཡོད་རེད། ད་ག་ལ་འོ་རེད། ཝོག་ཨའུཊ་དེ་བྱས་དེ་གཅིག་བྱས། ཨ་ནི་རེསི་དང་གཉིད་དེ་གཅིག་བྱས། ཨ་ནི་ཁ་ལག་ཟ་སྟངས་དེ་ཤེས་ཡ་དེ་གཅིག་བྱས་ར། ཨ་ནི་ད་གི་འདི་ན་ནི་དེ་ཚོ་གལ་ཆེ་ཤོས་དེ་ག་རེ་ལབ་ན་གསུམ་པ་གི་ནི་དམིགས་ཡུལ་དེ་long term goal འདྲ་བོ་ཅིག infinite goal འདྲ་བོ་ཅིག Infinite goal. ཨོ་དེ་འདྲ་བོ་ཅིག་རེད། འདི་དེ་གནང་རོགས་ལགས་སོ། རེད་ཤག་ད་དཀའ་ལས་འདུག་ད་ཡང་ཅིག་ཡ་སོ་སོ་སོ་གི་ཨེགས་ཀིའུ་སི་མང་པོ་སྤྲད་ཡ་འགོ་བཙུགས་ད་ང་དེང་འགྲོ་མ་རེད་རེད། ཁོང་འགྲོ་ལ་ཡ་ཅང་། ཨི་ཚོ་ར་མི་འདུག་ལ་ཡ་ཅང་། ཨོ་འདི་འགྲོ་མ་སོང་ཁྱེད་མ་ད་སང་ཉིན་འགྲོ་མི་འདུག་ཡོད་ལ་ཡང་སང་ཉིན་ལས་ར་ད་ཁྱེད་མ་གནང་ཡིན་ད་དེ་རིང་དུ་སུ་ཁུ་ཆུ་བཏང་ཡིན་པ་འགྲིག་རེད་བསམ་ཡ་འགྲོ་རྒྱུ་ཡ། སོ་སོ་རྫུན་མ་རྫུན་མ་ཨེགས་ཀིའུ་སི་མང་པོ་སྤྲད་ཡོད་ད་འདི་ག་འདྲས་གདོང་ལེན་བྱེད་ཀྱི་རང་གི། ད་ངས་ནམ་རྒྱུན་འདི་ང་ཚོ་རོགས་པ་མང་པོ་ཡོད་རེད། ཁོ་ཚོ་ལོས་རེད། གཅིག་དྲིས་ལ་ཡིན་གཉིས་དྲིས་ལ་ཡིན་ངས་མགྱོགས་ལ་ཡོང་མཚམས་མཚམས་ལ་ཝོག་བཏང་ཡ་དུས་ཚོད་འདུག་ཉི་མ་གཅིག་ཁྱོད་ཝོག་བཏང་ཡ་དུས་ཚོད་མི་འདུག་ལོས་ས་རེད་ད་ལ་ཡོད། ཁ་ལག་ཟ་ཡ་དུས་ཚོད་འདུག་གཙོ་མི་ལ་ཡ་དེ་མི་སུ་ཡིན་ན་མི་གཅིག་ལ་ཆུ་ཚོད་24འཛམ་གླིང་འདི་ནང་ལ་སྐྱེ་བའི་གཞུག་ལ་ཆུ་ཚོད་24མ་གཏོགས་མེད་རེད་ད། ཉི་མ་གཅིག་ལ་རོ། ར། འདི་སོ་སོ་གི་ག་འདྲའི་བགོ་བཤའ་རྒྱབ་མ་རྒྱབ་རོ་ག་ལ་གོ་ད། དཔེ་ཆ་གི་འཛམ་གླིང་ནང་ལོགས་ནི་མི་ག་ལ་གོ་ད། བི་ཟི་ཚ་ཤི་ལ་གོ་བྲེལ་བ་ཚ་ཤི་དཔེ་ཆ་གི་ན་བིལ་གེ་ཊི་དང་། ཇེག་མ་འདྲ་བོ་དང་མཱག་ཛག་བར་ཁོ་ཚོ་ཡིན་པ་ཡིན་ན་གཟུགས་པོ་སྦྱང་ཡ་དང་ཅིག་བྱེད་ཡ་དང་དར་བླུག་ཡ་གི་དུས་ཚོད་ཚང་མ་ཡོད་རོ་ཡ། ར་ར་ར། དུས་ཚོད་ག་འདྲས་སྒྲིག་སྟངས་དེ་ལ་རག་ལས་ཡོད། དཔེ་ཆ་བཞག་ན་ང་ཡིན་པ་ཡིན་ན་ངས་ནི་བི་ཟི་ཅིག་ལ་ཡིན་ན་དེ་ཟ་ཁང་ད་དེ་ལ་འགྲོ་མོལ་ལེན་བྱེད་ཡང་ལས་ཀ་གཞན་པ་བྱེད་ཅིག་གཟུགས་པོ་སྦྱང་ཡ་དུས་ཚོད་ཁོ་ཡོད་མ་རེད། དེ་མཉམ་དུ་མོ་བལ་རྩེ་དེ་འདྲ་འདྲ་མི་རེད་དེ་ངས་བསམ་བཏང་ཡོད་ར། སོ་སོ་ད་རི་ཅུ་ཨལ་ལབ་ར་ད་སོ་སོ་མི་ཚེ་ནང་ལོགས་ལ་དངོས་གནས་ད་ཉི་མ་ཉི་མ་ལ་རྟག་པར་བྱེད་བསྡད་ཡ་ཅིག་ཡོད་ར་བ་འདི་ པི་རོ་རི་ཊི་ལབ་དགོས་ར། ད་གལ་ཆེ་ལོས་དེ་འགོ་ཚུགས་པ་བྱས། གལ་ཆེ་ལོས་འགོ་ཚུགས་པའི་གཞུག་ལ་ནི་ཨོ་དཔེ་ཆ་ག་ནི་དེ་རིང་གཟུགས་པོ་སྦྱང་ཡ་ད་འདི་རེད་ལ་ངས་དུས་ཚོད་ཏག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 ་བཟོ་གི། འདི་ལ་ཀམ་པོ་རོ་མའི་སི་བྱས། ད་ཀློག་ཡ་ལ་དུས་ཚོད་དེ་ཉི་མ་གཅིག་ལ་ང་པེ་ཇི་5་བླུགས་ན་རེད་10་བླུགས་ན་འདི་ལ་དུས་ཚོད་ཡོད་པ་བྱེད་ཀྱི་ཡིན་ད། ཨ་ནི་གཟུགས་པོ་ང་ཡིན་པ་ཡིན་ན་ནམ་རྒྱུན་གཟུགས་པོ་སྦྱང་ཡ་ད་ཇིམ་ལ་ཆུ་ཚོད་1་ནས་སྐར་མ་ཆུ་ཚོད་1་དང་ཆུ་ཚོད་1་ནས་སྐར་མ་15་འདི་ཡིན་མིན་ངས་ཉི་མ་གཅིག་ལ་ངས་དུས་ཚོད་དེ་རང་གཏོང་ཡག་གི་ཐབས་ཤེས་བྱས་ཡོད། ག་ཅི་ལབ་པ་ཡིན་ན་ནི་ད་འདི་ང་ཚོ་གྲོགས་པོ་འདྲ་བོ་མཉམ་དུ་སྐད་ཆ་བཤད། པར་ཊི་ལ་འགྲོ། ག་ལ་གོ་མོ་བལ་འདྲ་བོ་ངོ་ཆེ་ཆུ་ཚོད་1་ད་མི་སུ་ལ་ཡིན་ན་འཕྲོ་བརླག་བཏང་ཧ་ཡོད་ར། ད་འདི་དུས་ཚོད་དེ་ག་ཚོད་ག་ཚོད་བི་ཟི་ཡིན་པ་ཡིན་ན་ལ་ཡིན་ད། གཟུགས་པོ་སྦྱང་ཡ་དང་ཅིག་བྱེད་ཡ་ལ་ཐབས་ཤེས་བཏང་བྱ་བ་ཡིན་ན་འདི་ཡག་པོ་འདུག་ད་དེ་འདྲའི་འདྲ་བོ་ཅིག་ངས་ནམ་རྒྱུན་ལབ་ཡོད། ད་མི་ཚང་མ་བྲེལ་བ་རེ་ཡིན་པ་ཡིན་ན་ཡང་ད་སོ་སོ་གི་འདི་ཡོད་ཡ་ད། གལ་ཆེ་ལོས་མཐོང་མ་མཐོང་ད་གལ་ཆེ་ལོས་མཐོང་གི་དེ་ལ་ལས་ཀ་བྱེད་མ་བྱེད་རག་ལས་རེད། གཞན་པ་མི་ཚང་མ་ལ་ཆུ་ཚོད་24་ཡོད་རེད། དེ་ལས་ལྷག་སུ་གཅིག་ལ་ཡོད་མ་རེད། དེ་ནི་དེ་གནང་རོགས་དཔེ་ལགས་སོ་རེད། ང་ཚོ་དེ་ང་ལས་ཀ་བྱེད་ས་ལ་ཡ། ང་ཚོ་ལས་རོགས་ཅིག་ཡོད་རེད། ང་ཚོ་ད་ལས་ཀ་བྱེད་ཡ་དུས་ཚོད་གཅིག་པ་ཅིག་ཀྱང་ལ་འདུག་ཁོ་ལས་ཀ་དཔེ་ཡག་པོ་ཚར་གི་རེད། སྤུས་དག་པོ་དཔེ་ཚར་གི་རེད། མགྱོགས་པོ་ཚར། སྤུས་དག་པོ་དཔེ་ལས་ཀ་དཔེ་མང་པོ་བྱེད་ཐུབ་རེད། ཨ་ནི་ཁོ་ལ་ཉི་མ་གཅིག་གྲོགས་བཏང་ཡིན་པ། ཁོ་ལ་ཁྱོད་ག་འདྲས་ང་ཚོ་དུས་ཚོད་ནི་གཅིག་པ་བྱེད་དགོས་རེད། ལས་ཀ་འདི་ནས་མོ་ཁ་ཆེན་ཚར་དགོས་རེད་ལབ་ཡིན་པ། ཁོ་འདི་ལ་ད་སོ་སོ་གི་པ་རི་ཡོ་རི་ཊའི་ཛི་བྱས་རེད་ཟེར་ར། ཨ་ཁོ་ངས་འདི་དོ་སྣང་བྱུང་སོང་ར། ང་ཚོ་ཁོ་རང་ལས་ཀ་གཅིག་བྱས། ང་འདི་བྱས་ཡིན་འདི་བྱས་ཡིན་ན་ནི་ཁོ་རང་ད་ང་ཚོ་ཡིན་ན་འདི་རེད། ང་སོ་སོ་ད་མེར་ང་འདི་བྱས་ཡིན་ལབ་ཡ་བརྗོད་ར། ཨ་ནི་སོ་སོ་གི་དུས་ཚོད་སྤྲད་ཡ་རེད། ད་ངས་འདི་གམ་ཚོ་ན་ཚར་ས་རེད་ལབ་ཡ་བརྗོད། ཨ་ནི་འདི་འདྲ་བྱས་ཡིན་འགྲོ་ལབ་ར། ད་ཁོ་རང་ནི་ང་འདི་བྱས་ཡིན་འདི་པར་འདི་བྱས་ཡིན་ལབ་ཡ་བརྗོད་ར། དེའི་དུས་ཚོད་ལ་སུ་མི་དགོས་སུ་གི་མི་ཊིང་སླེབས་སོང་ན་ཁོ་མི་ཊིང་གང་ཚ་རི་ཇེཀ་བཏང་གི་རེད། ཁོ་རང་འདི་མ་ཚར་བར་དུ་སོ་སོ་གི་ད་ཅིག་དུས་ཚོད་ཅིག་བཟོ་གི་འདུག་ཨ། ད་ག་དུས་ནས་མི་ཊིང་ལ་མ་སླེབས་འདོད་དོ་མ་རེད། དེ་ཡིན་ནའི་སོ་སོ་གི་དུས་ཚོད་འདི་ནང་ལ་ཅིག་ད་ལས་ཀ་ག་འདྲ་གལ་ཆེན་པོ་ཡིན་ནའི་དེ་ཚོ་ཚང་མ་ཕར་བཞག་ར། སོ་སོ་པ་རི་ཡོ་རི་ཊའི་ཛི་བྱས་ནས་དེ་འདྲ་ཞིག་དུས་པྲོ་ཌག་ཊིབ་ཆགས་ཡོད། ད་དེ་འདྲ་ཡིན་ས་ར། ད་གཙོ་བོ། དེ་རེད་དེ་རེད། དངོས་གནས་རེད་དངོས་གནས། ཇིམ་ལ་འགྲོ་བ་དེ་ལས་ཀ་འདྲ་བོ་ཅིག་གསོག་དགོས། ལས་ཀ་ལ་གལ་ཆེ་འདྲ་བོ་ཅིག་བརྩི་དགོས་ཟེར་ར། སོ་སོ་ང་ཇིམ་འགྲོ་བ་ཡིན། དེ་རེད་དེ་རེད་དངོས་གནས། འཆམ་འཆམ་འགྲོ་བ་ཡིན། ལས་ཀ་དང་དེ་ཚོ་ཅིག་ཅང་ཆུང་བ་ཡིན་པ་ཡིན་ན་ད་གནས་སྐབས་རིང་ཆེ་གྲོགས་པོ་ཐུག་ཡ་ཞ་ལུ་འཆམ་འཆམ་འགྲོ་དེ་ཚོ་གནས་སྐབས་རིང་འགྲོ། ད་གཟུགས་པོ་སྦྱང་ཡ་དང་ཅིག་སོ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 ་ཡར་རྒྱས་བཏང་ཡ་ཅིག་ཡོད་རེད་བ། དེ་ད་མི་ཚེ་ཆེད་དུ་རེད་བ། དེ་ཡིན་དུས་ཙམ་པ་ལ་ད་སོ་སོ་དེ་འགོ་ཚུགས་ཡ་དེ་དཔེ་གལ་ཆེན་པོ། ང་གིས་ནམ་རྒྱུན་ལབ་ཡོད། གཟུགས་པོ་མཉམ་དུ་ལ་ཀླད་པ་ཡང་གོ་རོ་བྱེད་དགོས་འདུག་ལབ་ཡོད་རེད་བ། གཟུགས་པོ་འཚར་ལོངས་བྱུང་ཡ་དང་གཟུགས་པོ་ཡག་པོ་གཟུགས་པོ་འཕྲོད་བསྟེན་བྱ་ཡ་དེ་ང་ཚོ་གཅིག་དེ་ཁ་ལག་ཆགས་བསྡད་ཡོད། གཉིས་དེ་གཟུགས་པོ་སྦྱང་ཡ་དང་དེ་ཚོ་རེད་དེ་ཆགས་བསྡད་ཡོད་རེད། ད་མཉམ་དུ་ལ་ཡང་ནི་ཀླད་པ་ལ་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཀླད་པ་གི་ཨེག་སར་སའི་ཛི་དེ་ག་རེ། དེབ་ཀློག་ཡ་དང་ནི་ཅིག་པོ་ཌི་ཀ་སི་ཡིན་ན་རེད། ཡུ་ཊུབ་ཡིན་ན། དེ་ཚོ་ཅིག་དངོས་གནས་ཅིག་མི་ཚེ་དང་འབྲེལ་བ་ཡོད་རྒྱུ། སོ་སོའི་དམིགས་ཡུལ་དང་འབྲེལ་བ་ཡོད། ཨེན་ཊར་ཊེན་མེན་ཊི་རང་ལ་མ་འགྲོ་བ་བྱས། ཨེ་ཌུ་ཀེ་ཤན་དང་ཨེན་ཊར་ཊེན་མེན་ཊི་གཉིས་ཆ་ཡོད་པའི་དེའི་ནང་ལོགས་ནས་ཨེ་ཌུ་ཀེ་ཤན་དེ་ལ་ཤུགས་ཆེ་ཅིག་རྒྱབ་ཀྱི་དེ་ཚོ་དང་ང་ཡིན་པ་ཡིན་ན་དེ་རང་རེད། དྲང་པོ་ལབ། དེ་ཚོ་ག་རེ་ཡོད་པ་ཡིན་ན་ང་ཡུ་ཊུབ་ཡིན་ན་རེད། སོ་སོ་དམིགས་ཡུལ་དང་འབྲེལ་བ་ཡོད་ཀྱི་དེབ་ཡིན་ན་དེ་རང་སོ་སོ་སྦྱིན་པ་ཚང་མ་ད་ཡོང་གི་མ་རེད་བ། ག་ཚོད་མང་པོ། ར་དཔེ་མང་པོ་ར། རེད་རེད་རེད། རེད། ད་ཁྱོད་འགྲོ་ཡོད་ན་ད་མི་མང་ཚོ་མཐོང་ཡ་གི་མི་མང་གི་མཐོང་མི་གི་མཐོང་ཡ་ལ་ད་ཁྱོད་ཅིག་ད་མོ་ཌེ་ལིང་བྱེད་ཀྱི་ཡོད་རེད། མིས་ཊར་ཊི་བེཊ་བྱེད་རེད་ཆགས་རེད། ཨ་ནི་ལྟད་མོ་མང་པོ་ན་སླེབས་ཀྱི་ཡོད་རེད། ད་དེ་མ་ཡིན་པ་ཡང་ཁྱོད་རང་གི་ས་ཡི་ངོས་ནས་ཡང་ཅིག་ཡོད་ར། མི་མ་མཐོང་ན་ནི་ཡང་ཅིག་སློབ་སྦྱོང་ཐོག་ནས་སོ་སོ་གི་བྱེད་རྒྱུ་དང་སོ་སོ་གི་ཅིག་ད་གཞན་དག་གི་ག་ལབ་དགོས་རེད། སྤྱི་ཚོགས་དང་འབྲེལ་ཡོད་ཀྱི་ལས་འགུལ་སྤེལ་རྒྱུ་དང་ཚོགས་པ་ནང་འཛུལ་ཞུགས་བྱེད་རྒྱུ་དང་འདི་འདྲའི་ཐོག་ནས་ག་ད་ག་རེ་ག་རེ་ཡོད་རེད། ད་དྲང་པོ་ལབ་ཡིན་ན་ད་ང་ད་དཔེ་མང་པོ་འཛུལ་ཞུགས་འགྲོ་བྱས། ད་སྔོན་མ་ང་མཐོ་སློབ་ལ་འགྲོ་བསྡད་པའི་སྐབས་སུ་ངའི་འཛིན་གྲྭ་གཅིག་པ་དེ་ཚོ་ཁོ་ཚོ་ཧང་སངས། ཉི་མ་ལབ་རེད། ད་ཁྱོད་ག་འདྲས་དེ་འདྲས་བྱེད་ཐུབ་འདུག་ལ། ད་ངའི་དྲ་རྒྱ་དང་དེ་ཚོ་ནང་ལོགས་ལ་མི་མང་ཆེ་ཞིག་དང་དཔེ་ཆ་བཞག་ན་ང་ཚོ་མཐོ་སློབ་ལ་ཁྲམ་གི་ང་ཁྲམ་བྱས་རེད་བ། ཁྲམ་གི་ཡིག་ཚད་དེ་དཔེ་དཀའ་ལས་ཁག་པོ་རེད། ཕྲུ་གུ་70་ལྷག་ཙམ་ཡོད་རེད། ཡིག་ཚད་ཅིག་སླེབས་དུས་ཙམ་པ་ཡིག་ཚད་གང་ཟག་འཕྲོད་མཁན་ཕྲུ་གུ་30་སླེབས་ཀྱི་ཡོད་མེད་ཐེ་ཚོམ། ཨ་ལས། ཨ་ནི་ད་ང་ནི་འཛིན་གྲྭ་ལ་ཞེ་དྲག་སློབ་གི་ཡོད་མ་རེད། ཨ་ནི་བྱས་ན་བརྒྱ་ཆ་75མེད་ན་ཡིག་ཚད་བཏང་གི་མ་རེད། ཨ་ལས། ཡིན་པ་ཡིན་ན་ང་ད་བརྒྱ་ཆ་50 50་60་འདི་ཡིན་ཡོང་ལ་ལབ་ན་ད་པིན་སི་པལ་གི་བཏང་བཞག་ཡོད་ད། ཨ་ལས། ཨ་ནི་ཁོ་ཚོ་ལོས་རེད། ད་ཡིན་པ་ཡིན་ན་ང་ཡིག་ཚད་ག་དུས་བཏང་ན་ང་ད་འདི་རེད་ག་རེ་པཱས་འགྲོ་ཡོད། ད་ཐེངས་མ་གཅིག་ང་མི་སི་ཊར་གློ་བལ་འགྲོ་དུས་ཚང་མ་ལ་ང་དྲང་མོ་ལབ་ན་འདི་བྱས་ག་རེ་ཡིག་ཚད་བཏང་ཡོད་མ་རེད། ད་འདི་ཡིག་ཚད་མ་བཏང་དུས་ཚང་མ་ལ་དེ་ག་ཅི་ལབ་ན་ཕི་མི་སི་ཊར་གློ་བལ་གི་འདི་ལས་གཞི་དེ་དང་ཡིག་ཚད་ཀྱི་དུས་ཚོད་གཉིས་ཏག་ཏག་ཐུག་བསྡད་དེ་འདུག་ཡིག་ཚད་དེ་ཡང་བསྐྱར་བཏང་ཡ་ཡོད་རེད་ཡོད། ཡིན་ན་ཕི་ཁྱེད་ཀྱི་གོ་སྐབས་དེ་ཡང་བསྐྱར་དཀའ་ལས་ཁག་པོ་ར། རེད་རེད་རེད། འོ་དེ་ཡིན། ནི་ངའི་འཛིན་གྲྭ་གཅིག་པ་ཚང་མ་ལ་ང་རྡ་ས་ལ་ཚང་མ་ལ་གོ་བརྡ་མང་པོ་བྱེད་ཡོད། ཉི་མ་ཁྱོད་ག་འདྲས་སེ་ཡིག་ཚད་འགྲོ་འདུག་ལབ་ཡ་ཅིག་ཡོད། ཁྱོད་འཛིན་གྲྭ་ལ་ནི་ལབ་མི་འདུག་ག་དུས་ལྟ་ན་ཡང་མིན་ན་ཕི་ལ་སློབ་ཕྲུག་འདི་ཚོ་གི་ལས་ཀ་བྱེད་བསྡད་ཀྱི་འདྲ་བོ་ཅིག་ཡང་མིན་ན་ཁྱེད་མོ་ཌེ་ལིང་བྱེད་བསྡད་ཀྱི་འདྲ་བོ་ཡང་མིན་ན་ཁྱེད་ཅིག་ཨེ་ཁྱེད་ཀྱི་མ་ག་རེ་ད་དངོས་གནས་ཁྱེད་ག་ལབ་དགོས་ཅིག་སི་ཀི་རེཊ་ལབ་དགོས་འདི་ཁྱེད་ཀྱི་ག་རེ་རེད་ཅིག་ལབ་ད་ལབ་ཁོ་ཚོ་མང་པོ་ལབ་རེད་ད། ཡོ། ང་ད་དྲང་མོ་ལབ་ན་དེ་འདྲའི་ད་དཔེ་མང་པོ་བྱས་ཡིན་ད། ད་ལོ་ལ་ང་ཚོ་Global Tibetan Student Union ང་ཚོ་ལས་གཞི་ད་དེ་འདྲའི་མང་པོ་ག་ང་དེ་དུས་ཚོགས་གཙོ་བྱས་རོ། ནི་མོ་ཌེ་ལིང་བྱས་རེད། མོ་ཌེ་ལིང་བྱེད་ཡ་དེ་ཡང་དྲང་མོ་ལབ་ན་ཅིག་དགའ་དྲགས་ཡག་དྲགས་དེ་འདྲའི་མིན་ད། སོ་སོ་མཐོ་སློབ་ལ་འགྲོ་སོང་ཅིག་རག་ཡ་ཅིག་ཡོད་རོ། རེད་རེད། ད་ང་མི་སི་ཊར་གློ་བལ་ལ་འགྲོ་ནི་ནང་མི་གང་ཚང་འབྲེལ་བ་བྱས་ནི་སྔོན་མ་ཡིན་ན་པེ་ཤ་ཏོག་ཙམ་རོགས་པ་བྱས་ཡོད། ད་རྗེས་ནི་ད་ལབ་ས་སི་མི་ཅིག་ཆགས་སོང་རོ། འོ་འདི་གི་ནི་འདི་བྱས་ནི་མཉམ་དུ་ལ་ག་ལ་བ་བྱས་ནི་རྗེས་ནི་ད་སོང་ཡང་འགོ་བཙུགས་ཡར་མར་བྱས་དེ་འདྲ་བྱེད་དུས་ཙམ་པ་ལ། ད་ག་ལ་གོ་མི་མང་པོ་ཅིག་གིས་གཅིག་བྱས་ན་ཧ་གོ་ཡོད། གཅིག་བྱས་ན་ཧ་གོ་ཡོད། མལ་ཊི་ཊཱ་སི་ཀ་ཅིག་ཡོད་རོ། འདི་ང་དངོས་གནས་ཡག་པོ་བྱེད་ཐུབ་ཡོད། རེད་རེད་རེད། ཨ་ནི་འདི་མི་དེ་ཚོ་གིས་ཁྱོད་སི་ཀི་རེཊ་ག་རེ་རེད་ལབ་ནས་སྐད་ཆ་དྲིས་འདུག་ལབ་སོང་། ཁྱོད་ག་རེ་ལབ་ཡིན། དྲང་པོ་ལབ་ན་ང་ག་བྱས་ཡོད་ལབ་ན། ཡིག་ཚད་སྦྱང་དུས་ཙམ་པ་ལ་ང་ད་སློབ་ཚན་སློབ་དུས་ཙམ་པ་ལ་ཀོན་སེབ་ཆ་ཚང་ཧ་གོ་ཡོད། ཡིན་ན་ཡང་ང་ཌི་ཊེལ་སི་ཅིག་འགྲོ་ཡ་ད་དེ་འདྲའི་ཞེ་དྲག་བྱས་མེད་རོ། འདི་ནང་ལོགས་ནས་སློབ་ཚན་དཔེ་མང་པོ་ཡོད་རེད། སློབ་ཚན་ནང་ལོགས་ནས་ང་རང་ལ་ཆེད་དངོས་གནས་མ་འོངས་པ་ལ་ཕིའུ་ཅར་ལ་མདུན་ལམ་ག་རེ་འདུག་འབྲེལ་བ་ག་རེ་འདུག་འདི་ག་ལ་ངས་དེ་ཚོ་མ་འཛུལ། ད་གཞན་པ་དེ་ཚོ་ངས་ཡིག་ཚད་འཕྲོད་སོང་། ཡིག་ཚད་འཕྲོད་ཡ་ལ་དཔེ་ལས་སླ་པོ། ངས་ག་རེ་བྱས་ཡིན་རེད། ཡིག་ཚད་མ་ཐོབ་ཟླ་བ་གཅིག་ཙམ་སྔོན་ངས་སྔོན་མ་སྐད་ཆ་ཁུ་སིམ་པའི་གང་ཚང་མ་ལྟ། འདི་ནི་མེན་ཀོན་སེབ་ཆ་ཚང་མ་ལྟ། ནི་འདི་གས་ཅིག་ཡིག་ཚད་ཅིག་ཀློག་ཡིན་ན་ད་ག་རེ་ག་རེ་བྲི་དགོས་འདུག་ནི་ཡིག་ཚད་བྲི་བའི་སྐབས་སུ་ཕར་སི་ཊི་པེ་ཇི་དེ་ཚོ་ལ་དེ་ཚོ་མང་དུ་བཏང་། དཀྱིལ་མ་དེ་ཚོ་དེ་འདྲ་དེ་འདྲ་དེ་འདྲ་མཐའ་མ་དེ་ལ་ཡག་པོ་བྲི། དེ་འདྲ་བྱས་ཀྱི་ད་དུ་དུ་སོ་སོ་ག་རེ་ལབ་དགོས། སློབ་ཚན་དངོས་གནས་མི་ཚེ་དང་འབྲེལ་བ་ཆགས་ཀྱི་དེ་ལ་ཡག་པོ་ཅིག་དཔེ་གལ་ཆེན་པོ་ཡིན་པ་དེ་ཚོ་ད་དེ་འདྲའི་འདྲ་བོ་རེད། ད་ཞུ་ཞུ་འབྲེལ་བ་ཞིག་མི་འདུག་བ་ཡ། རེད་རེད་རེད་རེད། ཨ་ནི་དེ་སོ་སོ་སྤྱང་པོ་བྱས་རོ། ར་ར་ར། འདི་རེད། ང་སྔ་མ་སུ་རེད་ད། ཅིག་གི་ལབ་ད་དེ་ཊེག་ནིག་ལབ་དགོས་ག་རེ་ལབ་དགོས། ད་ཐབས་ལམ་འདྲ་བོ་དེ། ཨ་ནི་འདི་ངས་ལས་ཀ་བྱས་འདུག་ངས་རྗེས་ནས་སྤུ་གུ་མང་པོ་ལ་ལ། རེད་རེད། དེ་ནི་ཊེག་ནིག་གནང་རོགས་འདུག་ད། རེད། ཨ་ནི་ག་རེ་ཟེར་དེ། མི་སི་ཊར་གློ་བལ་འདི་ག་འདྲས་འགྲོ་རེད་ད། རྒྱ་གར་ལ་ཚུགས་རེད། རྒྱ་གར་འཛུལ་ཞུགས་བྱེད་མཁན་ག་ཚོད་རེད། ཐའི་ལེན་ལ་ཚུགས་རེད། ཨ་ལས། རྒྱལ་ཁབ་49ཡིན་ཡོང་ཅེས་ལབ་ཡོད་རེད། དེ་དེ་ད་མི་འཛམ་བུ་རྒྱལ་ཁབ་ཕལ་ཆེར་ད་ང་ཚོ་བོད་པ་གཅིག་པུ་རེད། ད་རྒྱལ་ཁབ་ད་བོད་པ་དང་ཧོང་ཀོང་ཧོང་ཀོང་དེ་དེ་ཡོད་རེད་ད། དེ་ག་ལབ་དགོས། ད་མི་ནི་རང་དབང་མེད་པའི་རྒྱལ་ཁབ་འདྲ་བོ་ལབ་དགོས་རོ། ནི་ད་དེ་ལ་དྲང་མོ་ལབ་ན་ད་མི་མང་པོ་ཅིག་ཧ་གོ་ཡོད་མ་རེད། ད་ག་ཅི་ལབ་ན་དེ་དུས་ང་ལམ་སང་ཚེ་མ་ལབ་ནི་འདི་ག་ལ་སྤྱི་བཏང་དེ་དུས་ད་ང་ལ་ཉམས་མྱོང་ཞེ་པོ་བསགས་ཡོད་རེད། ཡིན་ན་ཡང་ཅེ་དེ་དུས་སྡིངས་ཆའི་ལབ་དགོས་ར། དེ་ཞེ་དྲག་ཞེ་དྲག་ལབ་མ་སོང་བ། ཡིན་པ་ཡིན་ན་ཡང་ད་སོ་སོ་མི་ཚེ་ནང་ལོགས་ལ་ད་ནི་མི་ཚེ་ད་བསམ་བློ་གཏོང་སྟངས་ལས་ཀ་བྱེད་སྟངས་སོ་སོ་ག་ལ་ལབ་ཡ་སོ་སོ་ད་དངོས་གནས་ག་རེ་བྱེད་དགོས་འདུག་ལབ་ཡ་གི་ད་གཉིད་སད་ཡ་གི་དངོས་གནས་ད་ཏིང་ཏིང་ལབ་ན་ག་ལ་ཧ་གོ་ར། ཡང་ན་ཆ་ཆ་ ཇ་གི་ཤུག་པ་སྐད་རྒྱག་ཡོད། དེ་ནང་བཞིན་ད་སོ་སོ་མི་ཚེ་ནང་ལོ་གཉིས་གྲངས་གཉིས་དེ་ངས་ནི་གོ་སྐབས་དེ་བརྒྱུད་ནས་ང་རག་སོང་། ཨ་ལེ། ལྷ་མོ་ལགས། ས་ཡ་ག་ཅི་ལབ་ན། ད་ག་བ་ལ་འདུག་དམིགས་བསལ་སོ་སོ་རང་དབང་མེད་པའི་རྒྱལ་ཁབ་ཅིག་ཡིན་ན་ངས་ད་མཚམས་མཚམས་ལ་འདུག་བེད་དེ་སྐོར་མིག་ཆུ་ཤོར་གྲབས་བྱས་ག་ལ་འོ་ཅིག་ད་ཡོད་ར་ཡ་ཕི་ལ་འགྲོ་ད་ངས་ནི་སོ་སོ་ངས་ནི་ད་རྒྱ་ནང་ལ་བསྡད་དེ་ཨ་སི་དེ་གཅིག་པ་རེད་ནི་ཅིག་དེ་ཏེག་ཚོར་དོ། རེད་རེད་རེད། ཡིན་པ་ཅིག་ད་སོ་སོ་རྒྱལ་ཁབ་ཡོད་མེད་དེ་ཞུ་ཞུ། མི་ལ་ཡ་དེ་ཚོར་མི་འདུག་བ། ད་ཅི་ད་ད་ཚོར་ད་ཚོར་གི་རེད། ད་ཡིན་ན་ཡང་ཅིག་དངོས་སུ་དངོས་གནས་ཕི་ལ་འགྲོ་དཀའ་ངལ་འཕྲད་ཡ་ཅིག་ཡོད་རེད་བ། དེ་ནས་ད་མི་སི་ཊར་གློ་བལ་འགྲོ་དེ་དངོས་གནས་ཁོ་རང་ད་ཤ་དང་ཁྲག་དང་རུས་པ་སྒང་ལ་ད་ལབ་ན་འགྲིག་ཡོད། ཨ་ལས་ཁོང་ཚོ་གི་དེ་ཅིག་ཡ་རྒྱལ་ཁབ་མེད་པའི་གི་འདི་རྒྱུ་མཚན་དེ་ཁྱེར་ནས་ནི་ཅིག་མ་དྲང་པོ་མི་རྒྱུ་ལས་ཀ་མང་པོ་བྱས་ཟིན། དྲང་པོ་ལབ་ན་མཐོང་ཞེ་དྲག་བྱས་མ་སོང་། ཨ་ལས། ཉི་མ་གཅིག་ལ་ང་མགྲོན་ཁང་ལ་འགྲོ། དང་པོ་ཕར་མགྲོན་ཁང་ལ་སླེབས་དུས་ཙམ་པ་ལ་ང་ཊི་བེ་ཊན་ལབ་མི་དང་བུ་ཏན་ལབ་བཞག་ཤག་ཨ་ལས། ངས་གང་ཟག་འབྱོར་བྱ་དེ་ང་བུ་ཏན་མིན་ལ་ང་བོད་པ་ཡིན་ལ། ཨ་ལས། བོད་པ། ནས་རྗེས་ནས་བོད་པ་དེ་དང་པོ་བོད་པ་ཊི་བེ་ཊན་ལབ་ཡ་རྗེས་ནས་ཁོ་ཚོ་ཨོ་ཊོ་ནོ་མ་སི་རི་ཇན་ལ་བཞག་གི་འདུག་ཤེས། ཨ་ལས། དེ་ཁོ་ཚོ་ལ་གནོན་ཤུགས་ཤུགས་ཆེན་པོ་རག་ཡིན་ས་རེད། ཡོ། ད་ཁོ་ཚོ་དང་པོ་སྐྱོག་ཚ་དེ་ཞུ་ཞུ་འགོ་ཚུགས་ཡོད་ས་མ་རེད། རེད་རེད་རེད། སྔོན་གྱི་པོ་སི་ཊི་དང་རྗེས་ཀྱི་པོ་སི་ཊི་གཉིས་ལ་ལྟ་དང་བེད་དེ་ཁོ་ཚོ་འགྱུར་བ་བཏང་གི་རེད། ཨ་ལས། སྔོན་ནས་ཁན་ཊི་རི་ཊི་བེ་ཊན་ལ་བཞག་ཡོད་རེད། རྗེས་ནས་Autonomous Region of Tibet, Autonomous Region of China རེད། ཁོ་Autonomous Region ལ་བཞག Tibet Autonomous Region ལ་ཡོད་ཀྱི་རེད་ཕལ་ཆེར། འདི་པོ་སི་ཊི་ཁོ་རང་ལ་རྗེས་ནས་ཁོ་ཚོ་འགྱུར་བ་ཁོ་ཚོ་ད་ཏེག་ཙམ་དཀའ་ངལ་འཕྲད་ཡིན་ས་རེད། རེད་རེད་རེད། རྗེས་ནས་དངོས་གནས་ཕི་ལ་འགྲན་བསྡུར་ལ་འགྲོ་དུས་ཙམ་པ་ལ་དྲང་པོ་ལབ་པ་ཡིན་ན། ནམ་རྒྱུན་ང་ཚོ་ནང་བཞིན་མ་རེད། འདི་ཚོ་ལ་ད་རྒྱབ་ལྗོངས་ག་ཅིག་ལབ་ན་ཁོ་ཚོ་ཕི་ལ་གོ་སྒྲིག་བྱེད་མཁན་ག་རེ་ཆེད་དུ་བྱེད་ཀྱི་ཡོད་རེད། ཚོང་ཆེད་དུ་བྱེད་ཀྱི་ཡོད་རེད་བ། རེད་རེད་རེད། ངས་ཡིན་དུས་ཙམ་པ་ལ་ཕར་ཕྱོགས་ལ་རྒྱབ་ལྗོངས་ཡོད་མཁན་མི་ཅིག་དགོས་ཀྱི་ཡོད་རེད། རྒྱལ་ཁབ་ག་ནས་ཡིན་ན་རེད། ནང་མི་དཔལ་འབྱོར་ཡོད་མཁན་ག་ནས་ཡིན་ན་རེད། ངས་འདི་ཡིན་དུས་ཙམ་པ་ལ། ང་ཚོ་དེ་ད་དེ་ཡ་ས་ཕི་ལ་རྒྱལ་སྤྱིའི་མི་ལབ་ཤག་ལབ་ཡ་ཅིག་མ་གཏོགས་ཅིག་དངོས་གནས་གོ་སྐབས་དེ་དཔེ་དཀའ་ལས་ཁག་པོ་རེད་ཤག་དངོས་གནས་འགྲོ་སྟངས་ག་ནས་རེད་ད་ང་ཚོ་ལབ་དགོས་ར། དཀའ་ལས་ཁག་པོ་ཡོད་ཀྱི་རེད། ང་གཅིག་པོ་མ་རེད། མི་མང་པོ་གི་ཚོར་ཡ་ར། ཡིན་གྱི་རེད་ཡ། ཁོང་ཚོ་ད་སྐབས་འདི་ར། ཁོང་ཚོ་ཚོང་རང་ར། ཨེ་ཀྱི་ཐ་ན་དཔེ་དེ་ཁོང་ཚོ་གི་དཔེ་བསྟན་པ་ཡིན་ནའི་ལྟ་མཁན་མང་ཤོས་འདྲ་བསམ་བློ་བཏང་དགོས་ར། ད་ང་ཚོ་གི་བོད་པ་ཅིག་ཡིན་ན་ཁྲི་ཁ་ཤས་ཅིག་ལྟ་ཡོད་ཀྱི་རེད། ག་ཚོད་མང་ན། དེ་རེད་དེ་རེད་དེ་རེད་དེ་རེད། མི་ནས་རེད། འདི་དེ་རང་རེད་ཀྱང་ང་ཚོ་སྐབས་ཐོབ་ཡ་US་ཐོབ། ར། མི་སི་ཊར་US། ཨ་ལས། ཡིན་པ་ཡིན་ན་ཡང་ད་དེ་ཚོ་ལ་སོ་སོ་དངོས་སུ་ཕི་ལ་འཛུལ་ཡོང་དུས་ཙམ་པ་ལ་ནི་ཧ་གོ་འདུག་དངོས་གནས་འགྲོ་སྟངས་དེ་ག་རེ་བྱས་ཡོད། སོ་སོ་ག་ལབ་དགོས་ག་ཅིག་ལབ་ན། ཅིག་ཁོ་རང་ཚོ་པར་ཅིག་རྒྱབ་བི་ཌི་ཡོ་ཅིག་རྒྱབ་ན་ག་ལབ་དགོས་སུ་ལ་ཕོ་ཀ་སི་མར་སྤྲད་འདུག་ཡོ། སོ་ཤལ་མི་ཌི་ཡ་སྒང་ལ་ཡར་བཏང་ན་རེད་ཅིག་ང་ཚོ་ད་སེ་ཀེན་ཌ་ཀི་ལ་སི་འདྲ་བོ་བཞག་བཞག་གི་འདུག་དེ་འདྲའི་ཚོར་དང་། རེད་རེད། མི་ཁ་ཤས་ཅིག་ལ་ཕོ་ཀ་སི་མི་དེ་ཚོ་རྒྱབ་ལྗོངས་ཡོད་མཁན་རྒྱལ་ཁབ་ཏོག་ཙམ་ནུས་པ་ཡོད་མཁན་དེ་འདྲའི་འདྲ་བོ་སྟབས་དེ་ལ་ཡོ། འདི་ང་གཅིག་པུ་མ་རེད། མི་དཔེ་མང་པོ་ཚོར་ཤག་རེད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 ། ད་ཡིན་ན་ཡང་དེ་བྱེད་ཡ་ཡོད་མ་རེད་བ། ད་ཁོ་ཚོ་སྡིངས་ཆ་ཅིག་སྤྲད་ཀྱི་ཡོད་རེད་ད། སྡིངས་ཆ་ཅིག་སྤྲད་རེད། ཨོ་ཟེར། ག་ད་ཁ་ཅིག་འགྲོ་ཡ་ཁ་ཅིག་སྡིངས་ཆ་ཅིག་སྤྲད་ཡོད་རེད། ར་ར་ར། དེ་སྡིངས་ཆ་དེ་ར། སྡིངས་ཆ་དེ་ར་ཁོར་ཞུ་རེད་ད། ཧ་ནེ་སི་ར། དྲང་པོ་ལབ་ན་འདིའི་སྒང་ལ་ང་ཞུ་དཀའ་ལས་རྒྱག་ཡོད། སྔོན་མ་ང་མི་སི་ཊར་ཊི་བེ་ཊི་མ་ཐོབ་སྔོན་ལ་དེ་རིང་ངས་སྐད་ཆ་ཅིག་བཤད་ཡིན། གལ་སྲིད་ང་མི་སི་ཊར་ཊི་བེ་ཊི་ཐོབ་པ་ཡིན་ན་ངས་བོད་པའི་མིང་འདི་ཁྱེར་ཅིག་ང་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་འགྲོ་ཐུབ་པ་100%བྱེད་ཀྱི་ཡིན་ལབ་ངས་སྐད་ཆ་ཅིག་བཤད་ཡིན། ཨ་ལས། རྗེས་ནས་དེའི་སྐབས་སུ་ད་ངས་ད་ལས་སླ་བོ་ཡོད་ཀྱི་རེད་འགྲོ་བསམ་སོང་དྲང་མོ་ལབ། རྗེས་ནས་ད་ངས་ནས་སོ་སོ་ཐབས་ཀྱིས་འདི་ཆགས་དུས་ཙམ་པ་ལ་ལས་སླ་བོ་རྩ་བ་ཉིད་ནས་མ་རེད། མི་སི་ཊར་གློ་བལ་ལ་ང་མི་སི་ཊར་ཝརལ་ཌི་ལ་མང་པོ་ཐེངས་མ་མང་པོ་ལ་འབྲེལ་བ་བྱེད་ཡ་ཐབས་ཤེས་བྱས་ཡིན། ཨ་ལས། འདི་ད་རག་ཡོད་མ་རེད། རྒྱལ་ཁབ་མི་འདུག་ཙམ་པ། ཨ་ལས། ངས་བཀྲ་ཤིས་དེ་དུས་ཨོར་ག་ནའི་ཛི་ནེ་ཛི་བཀྲ་ཤིས་ལ་ངས་དཔེ་མང་པོ་ལབ་ཡིན། ད་ང་རང་ལྟ་ཟིན། ལ་མི་སི་ཊར་གློ་བལ། མི་སི་ཊར་གློ་བལ་དེ་ད་ཡང་མི་སི་ཊར་ཝརལ་ཌི་ལས་ཏོག་ཙམ་ཆུང་བ་རེད། ཡིན་ན་ཡང་ད་ཁྱད་གཞི་གཉིས་པ་གསུམ་པ་འདྲ་བོ་ཅིག་རེད་དེ། འདི་ཡིན་དུས་ཙམ་པ་ལ་ངས་ཁོ་ཚོ་ལ་ཡས་བཏང་ཡིན། ཁོ་ཚོ་ལ་འབྲེལ་བ་བྱས་ཡིན། ང་ད་ཡ་མེད་ཁོ་བཏང་སོང་། ཨ་ལེ། ཨ་ལེ། འདི་ངའི་གྲོགས་པོ་ཅིག་ཡོད། དབྱིན་ཇི་ཅིག་ཁོ་སྔོན་མ་ཐའི་ལེན་ལ་ལོ་མང་པོ་ལ་བསྡད། ཁོ་ཐའི་ལེན་ལ་སློབ་གྲྭ་ཆེན་པོ་ཅིག་གི་རྒན་ལགས་ཅིག་བསྡད་འདུག་ཨ་ལེ། ཁོ་ད་ཐའི་ལེན་སློབ་གྲྭ་ཆེན་པོ་དེ་གི་སློབ་གྲྭ་སྐད་གྲགས་ཆེན་པོ་སྒེར་གྱི་སློབ་གྲྭ་དེ་འདི་ལ་ད་ག་ལ་གོ་སློབ་ཕྲུག་སྦྱང་མཁན་མི་མང་ཆེ་ཞིག་ད་ཐའི་ལེན་གྱི་མི་ཡང་ཡོད་ན་མེད་ན་དེ་འདྲའི་སྟབས་འདྲ་བོ་དེ་གི་དེ་གི་སྐོར་འབྲེལ་བ་དཔེ་ཤུགས་ཆེན་པོ་ཡོད། ཁོ་ཐའི་ལེན་གྱི་གནས་སྟངས་དང་ཐའི་ལེན་གྱི་འབྲེལ་བ་ཨ་ནི་ཁོ་ད་ཡི་གེ་བཏང་། ཁོ་ལ་ངས་རོགས་པ་བྱེད་རོགས་བྱེད་ལབ་ཡིན་པ། ཨ་ལེ། ཁོ་ཡི་གེ་བཏང་། ཁོ་ཁ་པར་བཏང་། འདྲ་མི་འདྲ་དཔེ་མང་པོ་བྱས་ཤག་ལ་སི་དེ་ལ་ད་ཡར་མར་བྱས་བྱས་ཨ་ནི་འདི་རག་ཤག་འདི་རག་ཡ་དེ་ལ་སི་ག་རེ། ཟླ་བ་གཅིག་ཙམ་ཡོད་དེ་གཞི་ནས་གཏམ་དཔེ་ཤོད་ཐུབ་ཀ་ཟླ་བ་གཅིག་གཉིས་ཙམ་ཡོད་དེ་གཞི་ནས་རག་ཡ་ཅིག་ཡོད། ད་ཁྱོད་རང་ཚིག་གི་རེད་ལབ་ཡ་ཅིག་ཡོད་ར། ཨ་ལེ། འདི་བྱས་ནས་ལ་སི་དེ་ལ་དྲང་པོ་ལབ་ན་ང་གྲ་སྒྲིག་ཞེ་དྲག་བྱས་ཡ་མ་ད་དམིགས་བསལ་གཟུགས་པོ་སྦྱང་ཡ་དེ་རེད་བ། གཟུགས་པོ་སྦྱང་ཡ་ཞེ་དྲག་བྱས་ར་མ་སོང་ག་ལ་བུ་ད་ཟླ་བ་གཅིག་ནང་ལ་ཞུ་ཞུ་བྱེད་ཐུབ་ཡ་སུ་འདུག་ཡ། ར་ར་ར་ར། འོ་འདི་ཡིན་པ་ཡིན་ན་ཡང་ད་ཐེ་ཡོང་དུས་ཙམ་པ་ལ་སོ་སོ་དངོས་གནས་ད་སོ་སོ་དངོས་གནས་སྐད་ཆ་བཤད་བཞག་དེ་ཅིག་ཡོད་ར། ད་འདི་ད་ལག་བསྟར་བྱས་སོང་བསམ་མིན། ད་འདིའི་ཆེད་དུ་ལ་ང་བློས་གཏོང་དཔེ་མང་པོ་བྱས་ཡིན། ག་ཅི་ལབ་གཅིག་འདི་དེ་དཔལ་འབྱོར་ཡོད་མ་རེད། གཉིས་ནི་ད་ནང་ལ་ལབ་ན་ཁོ་ཚོ་མགོ་ཚོས་མི་འདུག་ནི་གཞུང་ལ་རོགས་པ་བྱེད་རོགས་བྱེད་ལབ་རེད། པེ་ཤ་ག་འདྲ་པེ་ཤ་ཞུ་ད་འགྲོ་གི་ཡོད་མ་རེད། ད་འབུམ་གཅིག་གཉིས་བྱེད་རོགས་དམ་ལ་འགྲོ་སོང་དགོས་རོགས། ནི་འགྲོ་བྱེད་ཡ་མིན། ཞུ་དཀའ་ལས་མྱོང་སོང་ཡ། ཨ་ལེ། ཚེ་ཕི་ནི་འདི་ཚ་ལོ་འདི་ཚང་པ་ང་འབུམ་གཅིག་འབུམ་ཕྱེད་ཀ་ཡིན་མིན་དེ་འདྲ་ཅིག་བུ་ལོན་ནང་ཟ་ཞིག་ཨ་ལེ་ད་ང་དྲན་པ་སོང་། སྔོན་མ་རང་ལ་སོང་ང་འདི་རང་ང་ལ་སོང་། མི་སྟེ་གོ་ལ་རང་བུ་ལོན་འབུམ་ཁ་ཤས་ཤིག་ལྷག་དེ་ལ་ཅིག་ལ་སོང་། འགྱོ་རེ་གི། ང་དེ་དུས་དྲང་པོ་ལབ་ན་དཔེ་ག་ལ་འོ་ད་རྒྱལ་ཁབ་གཞན་པ་དེ་ཚོ་ཡིན་པ་ཡིན་ན་འདི་ཆ་ཡིན་ག་ལ་འོ་ད་ཀམ་པ་ནི་དེ་འདྲ་ཁོ་ཚོ་འདི་དོ་ག་རེ། རེད་རེད་རེད། སི་པོན་སར། སི་པོན་སར་བྱེད་ནི་འདུག་ང་ཚོ་བོད་པ་ནང་ལ་དཔེ་དཀའ་ལས་ཁག་དྲང་པོ་ལབ་ན། ད་དེ་དུས་སྟབས་ཡག་ཅིག་ལ་ལྡི་ལི་ལ་ད་ལྟ་རྒན་ཅིག་ལེགས་ལྡན་ལགས་ལབ་ཡ་ཅིག་ཡོད། ཁོ་རང་ང་ལ་དངོས་གནས་རོགས་པ་ཡག་པོ་ཅིག་བྱེད་དེ། ཁོ་རང་གིས་ང་ལ་པེ་ཤ་གཡར་སོང་། པེ་ཤ་སྤྲད་སོང་། གཞན་པ་ད་ཁོ་མེད་ན་ད་ཕལ་ཆེར་དཔེ་དཀའ་ལས་ཁག་པོ་རེད། རེད་རེད་རེད། པེ་ཤ་ཁ་ཤས་སྤྲད་སོང་། པེ་ཤ་ཁ་ཤས་གཡར་སོང་། ནི་ཕྱུ་པ་དེ་ཚོ་སྦྱིན་བདག་གཏོང་སོང་། འདི་ཕན་ཐོགས་སུ་དྲང་པོ་ལབ་ན་དེ་བཀའ་དྲིན་ཆེ་སོང་མ་གཏོགས་གཞན་པ་ང་རང་ཡིན་པ་ཡིན་ན་ངས་དེ་དེ་མ་མ་ཚད་ལབ་ན་དེ་ནས་ཡ་ལྡི་ལི་ལ་འགྲོ་དུས་ཙམ་པ་ང་སྦ་ཁུག་ནང་སྟོང་ཕྲག་20་ཡོད་30་ཡོད་བྱས་མ་གཏོགས་མེད་ད། ཨ་ལེ། ད་ལྡི་ལི་ནས་ཕི་ལ་འཕུར་ཡ་རེད་ད། བེང་ཀོག་ལ་ཕར་འཕུར་ཡ་རེད་ད། ད་བེད་དུ་ཁོ་ད་ལྡི་ལི་ལ་འདི་རོགས་པ་མ་རག་པ་ཡིན་ན་ད་འགྲོ་ཐུབ་ཤ་ཅན་སི་ཁོ་མེད་རེད་ད་དེ་གོ། རེད་རེད་རེད། ན་ད་ང་རང་ག་རེ་མ་གོ་ག་རེ་བྱེད་དགོས་ཐུབ་ན་ད་ཕི་ལ་འགྲོ་ཐུབ་པ་བྱེད་རྒྱག་བསམ་སོང་ནི། ད་ལྟ་ལྡི་ལི་ལ་འགྲོ་ཀྱང་ལྡི་ལི་ནས་ཡར་མར་མེད་ཐོག་འདི་ནི་མི་མང་པོ་ལ་རེ་བ་རྒྱག་དགོས་ཐུག་མ་སོང་། དམ་ལ་ན་ཁོ་ཚོ་ཅིག་ནི་ཕ་གཅིག་པ་དེ་འདྲའི་གི་ཏེག་སི་ཏེག་སི་པེ་ཤ་ཁོ་ཚོ་ཏེག་སི་འདི་ཡིན་ས་པེ་ཤ་ཏེག་སི་ཏེག་སི་སྤྲད་སོང་ཡོ། ནི་འདྲ་བོ་བྱས་ནི་ཊི་བེཊ་ཕན་ཌི་གི་དེ་དུས་ང་ཕི་ལ་ག་རེ་ཕར་འཛུལ་ཡ་ལ་ཌོ་ལར་500་འདྲ་བོ་ཅིག་སྤྲད་དགོས་དེ་ཁོ་ཚོ་རོགས་པ་བྱས། ཨ་ལེ། སྟབས་ཡག་འདི་བྱས་ནི་མཐའ་མ་དེ་ལ་འདུག་སེ་བྱས། ད་སོ་སོ་གི་དམིགས་ཡུལ་དང་རེ་བ་ལ་འོ་བསམ་པ་ནང་བཞིན་ད་བོད་པའི་མིང་ཁ་ཅིག་ཕི་ལ་འགྲོ་ཐབས་སོང་ནས་སོ་སོ་ཡིན་ན་དྲང་ལ་དེ་ལ་འདི་བུ་ལོན་ནང་ཟ་ན་ད་སོ་སོ་ངའི་མི་ཚེ་ནང་ལོགས་ལ་ད་ལོ་རྒྱུས་ལབ་དགོས་རེད། ད་དབྱིན་སྐད་ཐོག་ནས་བཤད་ན་ཧི་སི་ཊོ་རི་ཅིག་ད་བཟོ་ཡིན། ད་བོད་པ་བོད་ནང་ལོགས་ནས་ད་ཐེངས་མ་དང་པོ་དེ་འདྲའི་རྒྱལ་སྤྱི་འཛམ་བུ་གླིང་འདི་ནང་འགྲོ་ཡ་ད་ཆགས་སོང་བསམ་ནས་སོ་སོ་ཡིན་ན་ངས་ ར་དངོས་གནས་ཡ་ད་དཔེ་ཆ་རོ། ཡ་དཔེ་ཆ་རེད། དཔེ་ཆ་རེད། སོ་སོ་གི་ཉམས་མྱོང་དང་སོ་སོ་གི་ད་སྡིངས་ཆ་དེ་འདྲའི་ཐོག་འགྲོ་ཡིན་ལ་ནས་ཀྱི་ད་ལོ་རྒྱུས་འདྲ་བོ་ཅིག་ཆགས་བསྡད་ཡོད་ར་བོད་པ་ནང་ནས། ལོ་རྒྱུས་དེ་ཆེ་ལོ་རྒྱུས་གཅིག་པུ་མ་རེད་ཤག་ད་ སྐད་ལ་མི་དཔེ་མང་པོ་འདུག་ཨ། འདི་ག་ང་ཚོ་ཐའི་ལེན་ཡིན་དུས་ཙམ་པ་ཐའི་ལེན་ལ་ཡུལ་སྐོར་སྤྲོ་འཆམ་པ་ཧང་སང་ཡ་མང་པོ་རེད། ཨ་ལས། ང་ཚོ་ཡུལ་སྐོར་སྤྲོ་འཆམ་གྱི་ས་ཆ་གནད་འགག་གནད་འགག་དེ་ཚོ་ལ་ད་རྒྱལ་ཁབ་སུ་ཡིན་ན་དཔེ་ཆ་བཞག་ན་ང་ཊི་བེཊ་མི་སི་ཊར་ཊི་བེཊ་ལ་གོང་རྒྱལ་ཁབ་ཚང་མ་འདི་གོང་འགྲོ་ར། མི་མང་པོ་ལས་ནོ་ཡ། ཁྱོད་ཊི་བེཊ་རེད་ཡོ། ཨ་ལས། ཊི་བེཊ་ཚང་མ་མང་གི་མ་རེད་ལ། ཨ་ལས། གཟུགས་པོ་རྒྱག་སྙིང་འདྲ་བོ་དང་ཨ་འདི་ཡོད་རེད་ལབ་སྙིང་འདྲ་བོ་ཡོད། ཨ་འདི་དོ་སྣང་ཡོད་རེད་འདྲ་བོ་ཡོད། ཨ་འདི་ ཨ་ལས། ངས་ལབ་ཡིན་པ་མ་རེད་ལབ་ཡིན། ང་ཚོ་མང་གི་མང་གི་ཡོད་རེད། ང་ཚོ་སྤྱི་ཚོགས་ཡོད་པ་ནང་བཞིན་གྱི་མི་དེ་རང་བུ་བུ་མོ་ཡིན་ཡོད་རེད། ཊི་བེ་ཊི་ཨེ་འདི་གཟུགས་པོ་རིང་པོ་དང་གཟུགས་པོ་ཡག་པོ་ཡོད་མི་ཨེ་འདི་ཡོད་རེད་འདྲ་བོ་ཡོད། ཨ་ལས། ཅི་དོ་སྣང་བྱས་ཡོད་རེད་འདྲ། ཇ་པན་ནིས་ལུག་འདྲ་བོ་འདུག་འདྲ་བོ་འདྲ་འདྲ་ལབ། ལ། ང་ད་གཟུགས་པོ་རིང་པོ་འདྲ་བོ་ཅི་ཚོ་ཐུག་འདུག་ང་གཟུགས་པོ་གི་མ་ལ་ང་ཚོ་ཕ་ཡུལ་ལ་ཆ་མཚོན་ན་ང་ཨེ་ཝ་རེ་ཇི་ལབ་ར། ནོར་མལ་ར། ང་ཚོ་ལས་ངའི་ལས་གཟུགས་པོ་རིང་ང་ཕོ་གསར་རྫིག་ག་གཟུགས་པོ་ཡ་ག་ཚད་དགོས་དགོས་ཡོད་ལན་ཅིག་ཨ་ལས། རེད་རེད་རེད། ཨ་ནི་འདྲ་བོ་བྱས་ནི་རྗེས་ནས་དེ་ལ་སྡིངས་ཆའི་ཁ་ལ་འགྲོ་དུས་གམ་ལ་ནི་མི་མང་པོ་ཅིག་མགོ་ཚིམ། བོད་པ་སྒང་ལ་འདི་རྒྱབ། མཚམས་མཚམས་ཡར་མར་འགྲོ་དུས་ཙམ་པ་ལ་བྱས། བོད་པ་སྒང་ལ་ངས་འགྲེལ་བཤད་རྒྱབ་ཡིན། ཉི་མ་གཅིག་ལ་བོད་གཞས་བཏང་། དེ་ནང་བཞིན་གྱི་ཉི་མ་གཅིག་ལ་ང་བེང་ཀོག་པེ་ལེ་སི་ལ་ཡོད་དེ་ཡོད། འདི་ལ་ལྟ་ག་ཁྲིད་སོང་། དེ་དུས་མི་སི་ཊར་ཚང་མ། ང་ད་སོ་སོ་རྒྱལ་ཁབ་དང་རིག་གཞུང་དེ་འདྲའི་ཅིག་ད་མ་དམིགས་བསལ་དེ་འདྲའི་སྒང་ལ་བཤད་མཁན་ཡོད་རེད་ལ། ད་དུང་ང་ཡར་ལངས་རྒྱབ། ཨ་ལས། ང་ཡར་ལངས་བོད་པ་སྒང་ལ་འགྲེལ་བཤད་རྒྱབ། དམིགས་བསལ་ང་ཚོ་བོད་ནང་ལོགས་ལ་ད་ལྟ་ཧོར་སི་རེ་སིང་ཡོད། རྟ་རྒྱུག་ཡ་ཅིག་ཡོད་ར། དེ་ད་མི་རབས་མང་པོ་ཇེ་ནེ་རེ་ཤན་ཇེ་ནེ་རེ་ཤན་འདི་ཡས་ནི་འདི་དཔེ་ང་ཚོ་ཕེ་སི་ཊི་ཝལ་ཁེ་ཅི་སི་པོར་ཊི་སྐད་གྲགས་ཆེན་པོ་བཟོས་རེད་ལབ། དེ་འདི་ཁོ་ཚོ་སྒང་ལ་འགྲེལ་བཤད་རྒྱབ་ནི་ཅིག་ད་ཨོ་སི། རེད་རེད་རེད། དེ་འདྲའི་གི་ཐོག་ལ་ཅིག་དྲི་བ་འདྲ་བོ་དྲིས་མི་མི་མང་དཀྱིལ་མ་ལ་ཡང་སྐད་ཆ་བཤད་ལ་ད་ཅིག་སེམས་ཁྲལ་ཡོད་མ་རེད། ད་འདི་རེད་ཤག་ད་འདི་གི་རྒྱང་གི་ཆ་གི་རེད། ད་ཅོ་རིན་པོ་ཆེ་མ་ཐེངས་མ་གཅིག་ང་དྲན་པ་ཟིན་འདུག་ཡ། ཨོ་སི་ཊུ་རེད་ཅིག་རེད་ཅོ་རིན་པོ། འདི་གཅིག་ཚུགས་ཡོད་ཡ། ང་ཚོ་གཟའ་ཉི་མ་ལ་ཨ་ལས་གཟའ་ཉི་མ། འཛིན་གྲྭ་འདྲ་བོ་ནང་ལོགས་ལ་ཅིག་གཏམ་བཤད་བྱེད་མཁན་འདྲ་བོ་དང་དྲི་བ་བཀོད་མཁན་འདྲ་བོ་ཅིག་སྤུ་གུ་ཅིག་འདོད་པ་ཡོད་རྒྱུ་དེ་ཚོ་སྐད་བཏང་ཅིག་ཅིག་ཚུགས་ཡོད་ཡ། དེ་མིང་ག་རེ། མི་རབས་གསར་པའི་གི་མ་རེད། ག་རེ་ཟེར་ནས། ཅིག་གླེང་སྟེགས་འདྲ་བོ་ཅིག་རེད། ག་རེ་ཅིག་ག་རེ་ཟེར་གླེང་སྟེགས་དེ་མ་རེད། དེ་གླེང་སྟེགས་དེ་དཔེ་ནག་འགྲོ་ཡོད་རང་། ང་དེ་ནི་ང་ལ་འདི་ལབ་ག་ལབ་དགོས་ད། སོ་སོ་ང་ནི་སྡིངས་ཆའི་ཁ་ལོང་ཡ་ཐབས་ཤེས་བྱེད་ཡ་ཅིག་ཡོད་རོ། ཉི་མ་གཅིག་དྲི་བ་ཅིག་བཀོད་དགོས་བསམ་སོང་ཡ། དེ་འདྲ་རེད། ད་མི་ཞིག་ད་ཡོད་མ་མི་ག་ཚོད་ཡོད་ན་30་ཡོད་རྒྱུ། 30་40་ག་ཚོད་ཡོད་ན་ཅིག་ཡོད་རྒྱུ་རེད། འཛིན་གྲྭ་ཆུང་ཆུང་ཅིག་ནང་ལ་ཚེ། དྲི་བ་ཅིག་བཀོད་དགོས་བསམ་སོང་། དྲི་བ་བཀོད་ཡར་ལངས་ཡོང་པ་བྱུང་། ད་སི་རྒྱག་ཡོང་། དྲི་བ་གཉིས་རེ་གསུམ་རེ་ཅིག་ཀླད་པ་ནང་ཉར་དུ་ཡིན་པ་རྗེས་ནས་དྲི་བ་གཅིག་མ་གཏོགས་ཁ་ནས་དུང་རུ་ཅིག་མ་ཟིན་ཡོང་། འགྱུར་རེ་འགྱུར། དེ་ཉིན་མོ་དེ་ང་ཅིག་ངོ་ཚ་མདའ་སི་རྒྱག་དེ་འདུག་ཡ། མི་ཅིག་མ། འདི་ཚར་ཡ་ནང་ལ་འགྲོ་ཡིན་པ། བསམ་བློ་ཅིག་བཏང་ཡིན་པ་ད་ངོ་ཚ་སོང་ད་ང་རང་ང་རང་། རེད་རེད་རེད། བསམ་སོང་ང་ཨེ་འདི་ཆགས་ཡོད་ད། དེ་འདྲའི་མི་གཅིག་སྒང་ལ་ལོང་མ་ཐུབ་ཡ་དེ་འདྲའི་ག་རེ་ནི་སོ་སོ་ངོས་ནས་དེ་བསམ་སོང་ཇོ་རིན་པོ་ད་དེ་ར་ཡིན་ནི་བཟུང་སྟེ་ང་ག་བ་ལ་ལངས་ས་རག་ན་ལངས་དགོས་བསམ་ཡ་གི་ཅིག་དམ་བཅའ་བྱས་བཞག་ཡིན་པ། རྗེས་ནས་དྲི་བ་ཡོད་ན་རེད་མེད་ན་རེད། གཏམ་བཤད་བྱེད་ཡ་རག་ན་རེད། ག་རེ་མོ་ག་རེ་ང་གོ་སྐབས་ལེན་རྐྱང་བྱས་ཡོད། ཁྱོད་ཧ་གོ་ཡོད་སློབ་གྲྭ་ནས། གོ་སྐབས་ལེན་རྐྱང་བྱས་ཡོད་རེད་རེད། འདི་གཉིས་ཀ་ལངས་ས་ཅིག་རག་ན་ཡོད་འགྲོ་རྒྱ་ཡོད་འགྲོ། ང་ཚོ་སྔོན་མ་ཨོ་སི་སྐབས་སུ་འདི་ཡོད་ར། ག་རེ་ཟེར་འདི། ཐོལ་རྒྱག་སྐབས་ཀྱི་འཛིན་གྲྭ་ཨོ་སི་གང་རྙིང་པ་དེ་ཚོ་མར་བསླབ་བྱ་རྒྱག་ག་སླེབས་ཡ་ཅོ། འཛིན་གྲྭ་ནང་། ཐེངས་མ་གཅིག་ད་སྐོར་ར་བརྒྱབ་ནས་འགྲོ་ཡ་ཅིག་ཐེངས་མ་གཅིག་ང་ད་ང་ཚོ་འཛིན་གྲྭ་ནས་ང་འགྲོ་མཁན་རེད། ད་མི་ཚང་མ་འགྲོ་གཅིག་མེད་གཉིས་མེད་ལབ་ས་ནས་ང་འགྲོ། ད་མི་གི་འཛིན་གྲྭ་ཅིག་ནང་འགྲོ་ཡིན་ད། མར་ཅིག་ལྟ་ཡིན་ད། ད་དང་པོ་ཚང་མ་གྲ་སྒྲིག་བྱས། ད་ཉི་མ་གཅིག་གཉིས་སུ་དཔེ་དེ་ཡི་གང་ཁྲིད་གྲ་སྒྲིག་བྱས་འགྲོ་ད། མར་ཅིག་ལྟ་ཡིན་ད། མི་ཚང་མ་གདོང་པ་ཡ་མིག་ཚང་མ་ང་ལ་ལྟ་དེ་མི་བྱེད་ར། ཚ་བ་ཞེ་པོ་འདུག་ཡ། ཚ་བ་ཁྱད་མཚར་ཞེ་པོ་ཅིག་འདུག་གདོང་པ་ཚང་མ་ཚ་བོ་ཚ་བོ་ཆགས་སོང་ར། དེ་ནས་དབུགས་འདི་ཚོ་ཁ་འགེལ་འགྲོ་ཅིག་དབུགས་ཡར་བཏང་ན་ཡར་འཐེན་ན་མར་བཏང་མ་ཐུབ་པ་བྱས། མར་བཏང་ན་ཡར་འགྱེལ་མ་ཐུབ། དབུགས་ཁ་དྲོ་བྱས་བྱས་གང་ཚ་དྲན་པ་བརྗེད་འདར་སིག་རྒྱབ། འདི་ནས་བྱས་སོང་། ད་འདི་ང་ད་རང་རེད་གཅིག་པ་ང་གཉིས་འཚོ་བ་གཅིག་པ་ཡིན་ཟེར་ནི། ང་འདི་རྗེས་ནས་ད་དངོས་གནས་མི་མང་དཀྱིལ་མ་ཡར་ལངས་ཡ་ལ་འདུག་ངོ་ཚ་མི་འགྱུར་ཞིག་བཟོ་དགོས་བསམ་སོང་། འདྲ་མ་འདྲ་ཐེབས་ཏེ་ཞུ་བྱས་ཡིན་པ། ཁྱོད་ང་ཡ་ཁྱོད་ཨ་སི་བ་མི་སྤྲོ་རེད་དེ། སྦྲང་མ་ཅིག་འཁྲབ་ཡིན་པ་ཡ། སྦྲང་མ་དེ་ཡ་ངན་པ་འཁྲབ་སོང་ད་གི་དེ་ནི། ཁྱོད་སི་ཊར་ཆགས་སོང་ད་སློབ་གྲྭ་ལ། ཨེག་ཊིང་དེ་ཡོད་ངེས་པ་འཁྲབ་སོང་ང་ཚོ་ད་ཧང་སང་། ཨ་ལས། དྲན་པ་ཅིག་ཤེས་ན་ག་འདྲ་རེད་ཅེ་ན། དེ་ག་རེ་ཅིག་སྦྲང་མ་དེ་འཇོག་ཚར་ཅིག་ག་རེ་གསར་འགྱུར་ནང་ལག་པ་བཙུགས་པ་ལ་ཅི་བྱེད་ཨེ་འདྲ་བྱེད་ཨེ་འདྲ་བྱེད་ཡང་འདི་འགྲོ་ཞོར་ཚ་བོ་ཅིག་ཡོད་ཡ། ཨོ་ད་ང་དྲན་པ་སོང་། ད་ང་དྲན་པ་སོང་། མི་ཚང་མ་ཡོད་གད་མོ་ཤོར་སོང་། རེད་རེད། འཛིན་གྲྭ་ང་ཚོ་ཨོ་སི་1་སྐབས་སུ་རེད། ཨོ་སི་1་གི་དགུན་ཁའི་གུང་སེང་སྐབས་ལ་ཨོ་སི་1་སྤུ་གུ་གང་ཚ་བསྡད་དགོས་ཡ། བསྡད་དགོས། ང་དེ་ཙམ་པ་བསྡད་ཤེས་དུས་ཙམ་པ་རེད། ད་ང་དབྱིན་ཇིའི་ཌ་ར་མ་འཁྲབ་ཡ་རེད། ད་དབྱིན་ཇི་ཤེས་ཀྱི་ཡོད་མ་རེད་ད། འདི་ང་ལ་དབྱིན་ཇི་ཚིག་གྲུབ་གཅིག་མི་ཤེས་ཡོད་མ་རེད། ཌ་ར་མ་ན་དབྱིན་ཇི་ཤེས་ཀྱི་ཡོད་མ་རེད། དབྱིན་ཇི་ཚིག་གྲུབ་ཡིན་ད་ཁོ་མ་ལྐུགས་པ་ལྐུགས་པ་གི་སྐད་ཆ་གང་ཚ་བྱེད་ཀྱང་ལག་པ་ཁྱེར་ད་དྲན་པ་སོང་། ཁྱེད་ཚོ་འཇོག་ཞོར་ལ་ཡ། ང་ཚོ་གད་མོ་ཅིག་ཤོར། གད་མོ་ཅིག་ཤོར། ངས་ཨེག་ཊིང་དཔེ་ཡག་པོ་མཐོང་སོང་ངས། ཌ་ར་མ་ཨེག་ཊིང་དེ་ལོགས་ཀ་རེད་ད། ཡང་དེ་ཌ་ར་མ་ལ་དེ་ཌ་ར་མ་རང་ར་པེད་པེད་ཁོ་རང་པེད་དངོས་གནས་ཧང་པེད་ཁ་ལ་བར་ད་ཚེ་ལས་བརྒལ་བ་ཨེག་ཊིང་བྱེད་ཤེས་ར། ཌ་ར་མ་དེ་ན་ནེ་ཤོ་འགྲོ་ཤག་མ་ར། དེ་རེད་དེ་རེད། དེ་རེད་ངེས་ནི་རེད། ད་འདི་ནི་རེད་ཤི་ད། ཨ་ནི། ད་མ་འོངས་པ་ག་རེ། མ་འོངས་པ། ད་མ་འོངས་པ་འཆར་གཞི་ཆེན་པོ་ཡོད་རེད་ད། ངས་ད་ལྟ་ལབ་ཡ་ཡོད་མ་རེད་ལབ་ཡིན། ངས་སྐད་ཆ་མ་འོངས་པ་འཆར་གཞི་དེ་བཤད་བཞག་ན་མི་ཚང་མ་ཞེད་འགྲོ་ད་འོ་དེ། རེད་རེད། འགྲོ་ལ་ཡིན་ད། མ་འོངས་པ་ད། ང་ཚོ་ད་འཆར་གཞི་ཆེན་པོ་མང་པོ་བཞག་ཡོད་ད། ག་ལེ་ག་ལེ་གོམ་པ་རྒྱག་ཅིག་འགྲོ་ཡ་རོ། ར་ར། ད་སོ་སོ་གཙོ་བོ་ད་ངའི་ཁ་སང་དུ་དམིགས་བསལ་ད་ཚོང་སྒང་ནས་ཏོག་ཙམ་ཤུགས་རྒྱག་ནི་མཉམ་དུ་ལ་ང་ཚོ་བོད་པའི་སྤྱི་ཚོགས་རེད། དམིགས་བསལ་གྱི་གཞོན་སྐྱེས་ཀྱི་ང་རང་ཡིན་པ་ཡིན་ན་ད་གཞོན་སྐྱེས་ཀྱི་ཤེས་ཡོན་ལ་ང་རང་ཏོག་ཙམ་དཔེ་ད་དབྱིངས་ཡོད་ད། ང་རང་ནས་མ་འོངས་པ་ལ་ཚོང་རྒྱབ་ནི་ཡིན་ན་རེད། གང་ཅིའི་སྒང་ནས་ཡག་པོ་ཅིག་ཆགས་ཅིག་ནུས་པ་ཐོན་མཁན་ཅིག་ཆགས་པ་ཡིན་ན་ད་བོད་པའི་གཞོན་སྐྱེས་ཚོའི་ཤེས་ཡོན་དང་སྡིངས་ཆའི་དེ་མིན་བོད་པ་གཅིག་པུ་མ་རེད། དེ་ལས་ཕར་དགའ་ཅིག་བྱེད་ཐུབ་པ་ཡིན་ན་ནི་ཅིག་ངས་ནི་སྐྱོ་བོ་དང་ག་ལ་བོ་ཅིག་གཞོན་སྐྱེས་ངས་ནི་སོ་སོ་བྱེད་མཁན་ཡིན་ལ་ནི་དེ་འདྲའི་རིགས་ལ་ད་སོ་སོ་གི་ད་རོགས་པ་གང་ལ་གང་འཚམ་བྱེད་ཐུབ་ཡག་གི་ད་མི་ཡོད་འགྲོ། ཁ་ཅིག་ལབ་ད་ང་ཚོ་མི་ཚང་མ་ག་ཚད་མི་དགོས་ག་ཚད་ཡག་པོ་ཆགས་པ་ཡིན་ཉི་མ་གཅིག་ལ་འགྲོ་དགོས་ཀྱི་རེད། ར་ར། དེ་ཡིན་དུས་ཙམ་པ་ལ་ད་སོ་སོ་ཅིག་འཛམ་གླིང་འདི་ཁ་གྲག་དུས་ཙམ་པ་ལ་ད་སོ་སོ་ཅིག་རྐང་རྗེས་ཅིག་བཞག་ཡོད་བསམ་ཡ་ཅིག་ཡོད། འདི་རེད་འདི་རེད། འདི་ཅིག་འགྲོ་དགོས་རེད་བསམ་ས་མི། རེད། ང་སྔོན་མ་ད་རང་ལབ་ཀྱི་ཡོད་ག་རེ་ཟེར་དེ། ཡ་ཁ་ལག་ཟ་གཉིད་ཁུག་ནི་མི་ཚེ་སྐྱེལ་དུ་ཕ་ཇོ་གིས་སྐྱེལ་འགྲོ་ཡོད་རེད་ལ་སྐྱེལ་འགྲོ་ཡོད་རེད་ལབ་ཡ། དེ་རེད་དེ་རེད། དངོས་གནས་རེད་དངོས་གནས་རེད། ཅི་དེ་ཕ་ཇོ་དེ་ཚོ་བས་ནས་ནི་ཡར་ལངས་ཁ་ལག་ཟ་གྲོད་ཁོག་ལྟོགས་དུས་ནི་ཁ་ལག་ཟ་ཁ་སྐོམ་དུས་ཆུ་འཐུང་གཉིད་བྲོ་དུས་གཉིད་ཁུག་དེ་རེད་དེ་རེད་དངོས་གནས་རེད། རྒན་གོག་ཆགས་དུས་ཤི་སྤུ་གུ་སྐྱེ་དགོས་དུས་སྤུ་གུ་སྐྱེ་ད་ནི་ཁོང་ཚོ་བྱེད་ཐུབ་ཀྱི་རེད་ཟེར་ནས་ཀྱི་མི་ཡིན་པ་སོང་ཙང་ཏོག་ཙམ་མ་འདྲ་ཅིག་སོ་སོ་གི་རྐང་རྗེས་བཞག་དགོས་འདི་འདྲའི་འདྲ་བོ་བསམ་ཚུལ་ཡོད་ད་ད་ལྟ་དེ་འདྲའི་འདྲ་བོ་རེད། དེ་རེད་ད་ངས་ནི་དམིགས་བསལ་གྱི་ང་ཚོ་བོད་པ་ད་བོད་པའི་གཞོན་སྐྱེས་ཚོ་ཅིག་བྱེད་དགོས་འདུག་ཡ་དྲང་པོ་ལབ། ཡ། ཁ་ཅིག་ལབ་པ་ཡིན་ན་ད་ང་ཚོ་ཕ་མ་དང་ད་ཕ་མའི་ཕ་མ་དེ་ཚོ་ཡིན་པ་ཡིན་ན་དྲང་པོ་ལབ་ན་ད་གཅིག་ནི་གོ་རྟོགས་མེད། གཉིས་ནི་སློབ་སྦྱོང་གི་གོ་སྐབས་མེད། མཐོང་རྒྱ་ཐོས་རྒྱ་མེད། ཅེས་ག་ལབ་དགོས་ད། དད་པ་དང་ཡིད་ཆེས་རང་སྒང་ནས་བྱས་ད་མི་ཚེ་བསྐྱལ་ཡོད་རེད་བ། ཆོག་རེད་བྱ། རེད་རེད། ང་ཚོ་ཡིན་པ་ཡིན་ན་ད་སློབ་སྦྱོང་གི་གོ་སྐབས་རག་པ་རེད། ད་དེང་དུས་ཀྱི་ཅིག་མང་ཡོད་རེད། རྒྱལ་ཁབ་གཞན་པ་རང་དབང་ཡོད་ཀྱི་མི་གཅིག་ལ་བསྡུར་བ་ཡིན་ན་ང་ཚོ་དཀའ་སྡུག་མང་བ་མྱངས་ཡོད་རེད། འདི་ཡིན་དུས་ཙམ་པ་མི་ཁག་དགོས་རེད། བྱེད་ཐུབ་པ་བྱེད་དགོས་ཡོད་རེད། སེམས་ཤུགས་ཆེ་དགོས་རེད། ནུས་པ་ཡང་ཆེ་ཆགས་དགོས་ཡོད། ག་ཅི་ལབ་ང་ཚོ་དཀའ་ངལ་མང་པོ་དཔེ་ཆ་གི་འདི་ཁྱོད་ང་ཚོ་གཅིག་པ་རེད། སློབ་གྲྭ་ནས་ག་ཚོད་དཀའ་ངལ་མྱངས་ལ། ཁོ་གཅིག་པུ་གཏུག་བྱེད་ག་ཚོད་ལས། ལྟད་མོ་ཆུང་ཆུང་དེ་བྱས་འདུག་ང་ཚོ་ང་ད་ལྟ་དྲན་པ་ཟིན་འདུག་ཡ། དེ་ནི་ལྟད་མོ་གཅིག་རག་ཡོད་ནི་ལྟད་མོ་ལྷག་མ་ཡོད་ན་ཏིང་ཏིང་གཅིག་གཏོང་གི་ཡོད་ཅིག་གྱོང་རོ་མི་ལ་ལ་རེ་མི་སྔོན་མ་དེ་ཚོ་ལ་ལ་ལྟད་མོ་འཛུགས་ཟེར་ད་ས་ནི་ཕི་ལ་ལྟད་མོ་གཅིག་ཟ་རྒྱུ་དེ་གི་ཨི་ནས་ཀྱི་གང་ཟེར་ལྟད་མོ་དེ་རག་ཡ། འདི་གཅིག་པུ་མ་རེད། ད་སོ་སོ་ཕ་མ་ཁ་གྲག་སྤུན་མཆེད་ཁ་གྲག་ད་འདི་ལ་ཅིག་ད་ཆོས་བྱེད་ས་ནས་བཤད་ན་རྒྱལ་ཁབ་མི་རིགས་དྲང་མོ་ལབ་ཡིན་ན་ད་དཀའ་སྡུག་ཚད་མེད་ཞུ་མྱངས་ཡོད་རེད་ང་ཚོ། དེ་ཡིན་དུས་ཙམ་པ་ལ་ད་ད་ལྟ་ང་ཚོ་མི་གཞན་པ་ངས་མཚམས་མཚམས་ལ་ཡོད། ང་ཚོ་ཁ་ཤས་ལབ་འདུག་ང་ཚོ་སྐྱབས་བཅོལ་བ་རེད། རྒྱལ་ཁབ་ཡོད་མ་རེད། ཅིག་བྱེད་ཐུབ་མ་རེད། ཁྱོད་མི་གཞན་པ་རྒྱལ་ཁབ་ཡོད་མཁན་མཉམ་དུ་འགྲན་བསྡུར་བྱེད་ཡ་ཡོད་མ་རེད། བསམ་བློ་གཅིག་གཏོང་སྟངས་དེ་འགྲིག་སྲིད་ཡོད། མ་ངེད་ཀྱི་བསམ་བློ་གཏོང་སྟངས་དེ་ལོགས་ཀ་རེད། ད་ཡང་ངས་ཁོ་ཚོ་ལབ་ཡོད། ང་ཚོ་རྒྱལ་ཁབ་ཡོད་མ་རེད། ཕ་མ་འགྲམ་ན་ཡོད་མ་རེད། སྤུན་ཀྱག་འགྲམ་ན་ཡོད་མ་རེད། ད་ལྟ་བར་དུ་ལ་རྩ་བའི་བྱེད་ཀྱི་ལབ་ཀྱི་རེད། མི་ཁྲག་ཡོད་རེད། སེམས་པ་ཁྲག་དགོས་རེད། གཟུགས་པོ་ཁྲག་དགོས་རེད། དཀའ་ངལ་ག་རེ་མྱོང་ན་གདོང་ལེན་བྱེད་ཐུབ་མཁན་མི་ཅིག་དཔེ་ཆ་བཞག་ན་ལབ་གི་ཡོད་ག་རེ། གྲུ་གཟིངས་བཏང་མཁན་ཡག་པོ་ཅིག་མཚོ་དེ་སི་མུ་ཐི་ཡིན་པ་ཡིན་ན་ཁོ་ནམ་ཡང་ཡག་པོ་ཆགས་ཐུབ་མ་རེད། འདི་ལ་དཔེ་ད་རྦ་རླབས་དང་ག་རེ་ཡིན་ན་ཚང་མ་ཤུགས་ཆེན་པོ་ཡོད་པ་ཡིན་ན། ཁོ་དངོས་གནས་ད་དངོས་གནས་དམིགས་བསལ་གྱི་ཆགས་ཐུབ་ར། ད་གྲུ་གཟིངས་གཏོང་དེ་ནང་བཞིན་གྱི་ང་ཚོ་བོད་པ་ཡང་གཞོན་སྐྱེས་ཚོ་གི་ང་ཚོ་བསམ་བློ་ཕྱོགས་གཞན་པ་དེ་ནས་བཏང་ག་ཅི་ལ་ཕྱོགས་གཞན་པ་དེ་མ་བཏང་བ་ཅིག་ང་ཚོ་རྒྱལ་ཁབ་མེད་སྐད་ཀྱི་ང་ཚོ་སྐྱོ་བོ་ཡིན་ཅིག་ལ་མ་འཐེན་དེ་ཡ་དེ་འདི་མ་ཡོང་། ང་ཚོ་བསམ་བློ་ག་བཏང་དགོས་འདུག་ལབ་པ་ཡིན་ན་དྲང་མོ་ལབ་པ་ཡིན་ན། ང་ཚོ་ད་མི་གཞན་པ་དང་འདྲ་མེད། སོ་སོ་དཀའ་ལས་རྒྱབ་གདོང་ལེན་བྱེད་ཅིག་ལབ་རྒྱུ། དེ་ལ་མི་སྐྱིད་པོ་སྐྱག་པ་བཏང་དེ་གཉིས་ཀྱི་དང་འདྲ་མེད། སོ་སོ་དེ་ལས་འབྱུང་བ་ཡོད། དེ་ལས་ཡག་བྱེད་ཐུབ་ཀྱི་ཡོད་ལབ་ཡ་ཅིག་ཡོད་ར། རེད་རེད། འདི་སེམས་ལ་དགོངས་འདུག་ཡ། ང་ཚོ་སྐྱོ་བོ་ཡིན་ཅིག་ཡོད། འདི་ནེ་གེ་ཊིབ་དེ་མ་རེད། པོ་ཟི་ཊིབ་ཕྱོགས་དེ་ནས་ཅིག་འགྲོ་བ་ཡིན་ན། ང་ཚོ་དམིགས་བསལ་བོད་པ་གཞོན་སྐྱེས་ཚོ་འདིའི་སེམས་ལ་ཉར་ཡ་དཔེ་གལ་ཆེན་པོ་རེད། རེད། ཨ་ནི་ད་རང་གི་ཉི་མ་གཅིག་ག་འདྲ་འགྲོ་ཡོད། ད་ཉི་མ་གཅིག་ཞོགས་ཀས་ཡར་ལངས་ནས་དགོང་དག་པ་མ་ཉལ་བར་དུ་གི་ག་འདྲ་ག་འདྲ་འགྲོ་རྒྱུ་རེད། དྲང་པོ་ལབ་ཡིན་ན་ད་དེང་སང་ད་དེ་འདྲའི་ད་དམིགས་བསལ་ཁ་ཚོན་ད་པུ་ཤི་པ་དེ་ཚོ་ཕྲུ་གུ་འགྲོ་ཚད་བསླབ་ནས་བཟུང་སྟེ་ནི་ཅིག་སྔ་མ་ཁྱེད་ཀྱི་རུ་ཊིན་ལབ་དགོས་ར་དེ་ལ་ཏག་ཏག་འགྲོ་གི་འགྲོ་ཐུབ་མི་འདུག་ད་སྔོན་མ་ག་ཅིག་རུ་ཊིན་དེ་ག་འདྲ་འགྲོ་རེད། སྔ་མ་རུ་ཊིན་འདྲ་བོ་ཡིན་པ་ཡིན་ན་ད་ངས་ད་ལྟ་མན་ཌེ་ནས་ཡན་ཆད་ད་ང་རང་གི་རུ་ཊིན་རྙིང་པ་ལ་ཕར་འདི་བྱེད་འོ་སང་། ད་ནམ་རྒྱུན་ང་ཡིན་པ་ཡིན་ན་ཆུ་ཚོད་5་6་དེ་འདྲའི་ཅིག་ལ་ཉལ་ཡོད། དགོང་དག་ཨ་ལས། དགོང་དག་ཆུ་ཚོད་5་6་པ་ནས་ཉལ་ཤེས་ཡོད། མ་རེད་མ་རེད། ཆུ་ཚོད་5་ས་6་ས་མ་གཏོགས་ད་24་hours ནང་ལ་ང་མི་ཁ་ཤས་ཆུ་ཚོད་7་8་9་དེ་འདྲ་ཉལ་འདུག་ང་དེ་འདྲའི་ཉལ་དགོས་མི་འདུག་ཡ། ཆུ་ཚོད། ཨ་ལས། ཆུ་ཚོད་5་6་མི་ཤེས་ཉལ། ཨ་ལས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 ། 5་6་ད་6་6་འདྲ་ཉལ་ན་ད་གཟུགས་པོ་ལ་རེ་སི་ཏག་ཏག་ཅིག་རག་འདུག་ཡོ། ནས་འདྲ་ཡ། ད་ནམ་རྒྱུན་སྔ་མ་ཡིན་ན་ཞོགས་པ་ཡར་ལངས། ཞོགས་པ་ཡར་ལངས་བ་ད་ནི་ཆབ་གི་ལ་སི་གང་བཏུང་ཡོ། འདི་བཏུང་ཚར་བ་དང་ནི་ཨོ་ཌིའོ་བུག་ཏོག་ཙམ་ཉན། སོ་སྐར་མ་50་ཕྱིན་པ་གི་ད་མོ་ཊི་ཝེ་ཤ་ནལ་བི་ཌི་ཡོ་ཡུ་ཊུབ་སྒང་ལོ། འདི་ཏོག་ཙམ་ཉན། འདི་ཉན་ཚར་ནས་ཁ་ཐོག་ང་འདི་ག་རེ་ཡོ་ག་རྩེ། ཨ་ལས། ཡོ་ག་སྐར་མ་15་ནས་20་བར་དུ་རྩེ། ནི་མེ་ཌི་ཊེ་ཤན་སྐར་མ་5་ནས་10་བར་དུ་ལ་འདི་མེ་ཌི་ཊེ་ཤན་གི་མིའུ་ཟིག་སྐར་མ་10་ཡོད་ཀྱི་ཡོད་རེད། འདི་ཉན། བྷི་རི་ཐིང་རང་ལ་འདུག་སྟེ། ག་ཅི་ལབ་ན་ད་འདི་བྱས་པ་ཡིན་ན་ཡིན་ཉི་མ་དེ་གང་ཟག་ལ་དཔེ་སེམས་པ་ལྷོད་ལྷོད་བྱས་མཉམ་དུ་ལ་དཔེ་ གཟུགས་པོ་ལ་འདི་ལོན་ཐོག་ཨེ་ནར་ཇི། ཨ་འདི་བྱས། འདི་བྱས། ནི་འདི་ཚར་བ་ད་ལྟ་ངའི་ཁའི་ཕྱག་གི་ནང་ལ་སྐར་མ་30་ལ་ནི་ཡོ་ག་དང་མེ་ཌི་ཊེ་ཤན་གཉིས་ཆ་ཚར་ཡ་ཅིག་ཡོད་རོ། འདི་བྱས་ནི་སྐར་མ་30་ནས་40་བར་དུ་ལ་ང་དབ་ལུགས་སོ། ཨ་ལས། དབ་ལུགས་འདི་བྱས། ནི་དབ་ལུགས་ཚར་བ་དང་ནི་མ་ལག་ཞོགས་པ་ཁ་ལག་དེ་བཟོ་ཁ་ལག་ཟ། ནི་ཞོགས་པ་ཁ་ལག་གི་བཟོ་ཡག་གི་དུས་ཚོད་དེ་སྐར་མ་20་རེད། ཟ་ཡག་གི་དུས་ཚོད་དེ་སྐར་མ་20་ཡིན། ཆུ་ཚོད་1་ནང་ལོགས་ལ་ཁ་ལག་ཚང་མ་ཟ་ཚར་བ་བྱས། ནི་མཉམ་དུ་ལ་ངའི་ཁ་ལག་ཟ་ཚར་ནས་ད་སོ་ཤལ་མི་ཌི་ཡ་དང་དེ་ཚོ་ཨེབ་བྱ་ཡ་དེ་ཡོད་རོ། ཡིན་པ་ཞོགས་པ་ཡར་ལངས་པ་དང་ང་ཆུ་ནི་ལག་པ་ཅང་ངོ་མེད། འདི་དཔེ། ཨ་འདི་བྱས། ནི་དམིགས་བསལ་དགོང་དག་ང་ཉལ་བའི་སྐབས་སུ་འདི་ཉལ་ཁྲི་དང་འདི་འགྲམ་ལ་མོ་བལ་ཆུ་ནི་རྒྱག་མེད་དེ། ཌའི་ནིང་ཧོལ་ལ་ར་བེཌ་རུམ་ལ་རྒྱག་མེད། ཌའི་ནིང་ཧོལ་ལ་ཕར་གཡོག་རྒྱག་སོ་སོ་ཏོག་ཙམ་ཐག་རིང་ང་ཆགས་འདུག་རེད། ད་ནི་མ་ངེད་ཀྱི་འགྲོ་སྟངས་དེ་རང་རེད་ད། ནི་ད་ཉི་མ་གཅིག་ལ་སོ་ཤལ་མི་ཌི་ཡ་སྒང་ལ་དུས་ཚོད་བཏང་ཡ་དེ་ངས་ཆུ་ཚོད་2་ཚེས་2་དང་ཕྱེད་ཀ་ལས་གང་ལ་མ་འགྲོ་བ་བྱས་ཡོད། འདི་ཕུ་ལ་ཊའི་མིང་སྒྲིག་ཡ་ཡོད། ད་ཞོགས་པ་དབ་ལུགས་ཞོགས་པ་ཁ་ལག་ཟ་ཚར་བ་ད་ནི་སོ་སོ་གི་ད་ཊུ་ཌུ་ལིསི་ཊི་ཡོད་རོ། ཊུ་ཌུ་ལིསི་ཊི་དེ་དེ་རིང་གི་བྱེད་ཡ་དེ་ཁ་སང་དགོང་དག་ལ་མ་ཉལ་སྔོན་ལ་ངས་ཐོ་རྒྱག་ཡོད། ཨ་ལས། ཞོགས་པ་འདི་ལས་ཀ་བྱས་ཚར་བའི་རྗེས་ད་རེས་ཞོགས་པ་ཁ་ལག་ཟ་ཚར་བ་ད་དེ་ལ་ཅིག་ད་དེ་རིང་འདི་ནང་ལོགས་ནས་གལ་ཆེ་ཤོས་ག་རེ་རེད་ཀྱང་ནི་དེ་ཚོ་ཚང་མ་བྱས། འདི་བྱས། དགོང་དག་ཆུ་ཚོད་6་པ་ནས་5་དང་ཕྱེད་ཀ་ཡང་ན་6་པ་ནས་7་པ་འདི་ཡོང་བར་དུ་ལ་རྗེས་མ་འགྲོ། འདི་བྱས། འདི་བྱས་ཏེ་ད་དེ་རྗེས་མ་དེ་ལ་ལས་ཀ་ག་རེ་ག་རེ་ཡོད་དེ་ཚང་མ་དེ་བྱས། དེ་ནས་སྔོན་འགྲོ་ཡིན་པ་ཡིན་ན་མི་ཞོགས་པ་ད་ལྟ་MBA་ཀོར་སི་དེ་ལེན་དེ་ཡིན་ཡོ། ཨ་ལས། ཨོན་ལའིན། འདི་ད་ལྟ་ཚར་བ་རེད། འདི་ཡིན་དུས་ཚར་བ་ལ་ངས་ཁྱེད་དབ་ལུག་ཡག་གི་དུས་ཚོད་དེ་ཆ་ཚང་འདི་གང་བཏང་། ད་ལྟ་ཀོར་སི། འདི་བྱས། ད་གཙོ་བོ་ད་སོ་སོ་ད་ལས་ཀ་འགྲོ་ཡིན་ན་ད་ལྟ་ཡིན་པ་ན་ཟ་ཁང་རེད། ང་ཟ་ཁང་ལ་ཉི་མ་རྟག་པར་བསྡད་ཀྱི་ཡོད་མ་ཡང་ལས་ཀ་འདྲ་མི་འདྲ་ཡོད་ར། རེད་རེད། ད་སོ་སོ་འདི་བྱས་ཡིན་ན་ཡང་ད་རུ་ཊིན་གྱི་ཞོགས་པ་གི་ཀྱི་རུ་ཊིན་དེ་དང་དགོང་དག་གི་ཀྱི་རུ་ཊིན་དེ་དང་དགོང་དག་མ་ཉལ་སྔོན་ལ་ངས་འདི་བྱས་ཉན་གི་ཡོད་ག་རེད། ག་རེ་དེ་ལ་TEDx Talk ཡོད། གཉིད་མ་ཁུག་སྔོན་ལ་ད་དེ་ཉི་མ་གཅིག་ལ་དེ་འདྲའི་གཅིག་ད་ཉན་ཐག་ཅིག་ཨ་ལས། ཡ་ད་དེ་ཚོ་ཚང་མ་ང་རུ་ཊིན་རེད། འདི་ཉི་མ་དཀྱིལ་མ་དེ་ལ་ད་ཉི་མ་རེ་རེ་ལ་ལས་ཀ་ག་རེ་ག་རེ་ལོ་ཡིན་ན་ད་ར་འདི་གང་ལ་འགྲོ་ར། ཨོ་ནི། ཡ་རེད་རེད་རེད། ནི་གཟུགས་པོ་སྦྱང་ཡ་ཡིན་པ་ཡིན་ན་ང་བདུན་ཕྲག་གཅིག་ལ་ཉི་མ་ལྔ་ལ་སྦྱང་གི་ཡོད། ང་ལྷག་པ་ལ་གུང་སེང་ལེན་གི་ཡོད། གཟའ་ཉི་མ་ལ་གུང་སེང་ལེན་གི་ཡོད། ཨ་ལེ་ལེ་ལེ། གཟའ་ལྷག་པ་དང་ཉི་མ་གཉིས་ལ་ཅིག་ནམ་རྒྱུན་དུག་ལོག་ད་གཟུགས་པོ་སྦྱང་ཡ་དང་དེ་ཚོ་ཁེ་ཅིག་དུག་ལོག་དེ་ཚོ་སྤྲོད་ཡ་རེད། ནི་དེ་མིན་གི་ཡང་ཁ་ལག་ཟ་ཡ་དང་ཅིག་ཉོ་ཆ་རྒྱག་དགོས་ཡ་ཅིག་ཡོད་ར། དེ་ཚོ་དེ་ཉིན་མོ་དེ་ལ་ད་ཇིམ་གི་དེ་ཚོ་དེ་གཏོང་ཅིག་ལུས་ཅིག་ རེད་རེད། འདྲ་བོ་ཅིག་ད་རུ་ཊིན་འདི་འདྲ་བོ་ཡོད། འདུག་འདུག་འདུག་རུ་ཊིན་དགོས་ཡ་གལ་ཆེན་པོ་དཔེ་རེད། རུ་ཊིན་དུ་དཔེ་གལ་ཆེན་པོ་མི་ནི། རུ་ཊིན་འདྲ་བོ་ཅིག་མེད་ན་ར་དངོས་གནས་དེ་གྲུ་གཟིངས་ཀྱི་ཆུ་ནང་ལ་མར་གཡུག་བཞག་གི་འདྲ་བོ་ཅིག་ག་བར་འགྲོ་དགོས་མིན་མགོ་མ་ཚོས་ཀྱི་འདྲ་བོ་ཅིག་དེ་རེད་དེ་རེད་དེ་རེད་མི་ནི། དེ་འདྲའི་ཁྱེར་བ་སོ་སོ་སྐྱིད་པོ་འདུག་ཁ་ཅིག་ལ་དགོང་དག་མ་ཉལ་སྔོན་ལ་ཡིན་པ་ཡིན་ན་ཧོ། རེད་ང་ཅིག་དེ་སོང་ནི་དམིགས་བསལ་དེ་ཚོའི་རིགས་དེ་ཅིག་ཟླ་བ་གཅིག་ཙམ་ཉི་མ་20་བདུན་ཕྲག་ཁ་ཤས་ཅིག་ལ་ཕར་ནི་དང་པོ་འགོ་བཙུགས་དུས་ལས་སླ་བོ་མ་ཏོག་ཙམ་སོ་སོ་ཤུགས་རྒྱབ་ཀྱི་མ་འགྲོ་ད་ནི་རྗེས་ནས་འདི་མ་བྱས་ན་ཅིག་མ་ཚང་རྒྱུ་ཅིག་སྐྱིད་པོ་མེད་ཅིག་ཆགས་ཡ་ཅིག་ཡོད། རེད་རེད། འདྲ་བོ་ཅིག་ཆགས་ཅིག་གོམས་གཤིས་ཆགས་འགྲོ་འདུག་གོམས་གཤིས་ལ་ཡ་དེ་ཅིག་ཆགས་ཚར་ན་ནི་དེ་ཚོ་དཔེ་ལས་སླ་བོ་ཆགས་འགྲོ་འདུག་རེད་རེད། རེད་རེད། ད་ནི་གཞན་དག་བཤད་ཉེ་བཤད་ཡ་འགྲོ་བཤད་ཉེ་འགྲོ་འདུག་གོ་བཤད་ཉེ་འགྲོ་ཡ་འགྲོ་དེ། ད་འདི་ག་གཞན་པ་ག་རེ་བཤད་ད། ཁོ་དེ་སྐད་ད་ལེན། ང་སང་ཉིན་སྤྱི་ཟླ་8པའི་ཏ་རིག་10ལ་མར་ནེ་པཱལ་འགྲོ་ཡ་ཡིན། ད་ནེ་པཱལ་ནི་ད་ལྟ་ང་མུ་བི་ངི་ནི་གལ་ཆེན་པོ་ཅིག་ཡོད། ད་འདི་ད་ལྟ་མ་ལབ་པ་བྱས་ཡིན་ན་ཡང་ད་འདི་ཨེག་སའི་ཊིང་ག་ལ་ཡ་ང་རང་གི་འདི་གལ་ཆེན་པོ་མཐོང་འདུག་ད་ངས་བསམ་གི་འདུག་ད་ང་མུ་བི་དེ་ཚོ་སྤྱི་བཏང་ཡག་པོ་མཐོང་། ད་ག་ལེ་ག་ལེ་ད་ད་ལྟ་བར་དུ་ལ་ང་ག་ས་ག་ལ་ལག་པ་འཆང་གི་ལབ་རེད་ད། འདི་ཁེ་ཆོས་ཅན་ནི་ལབ་པ་ཡིན་ན་དཔེ་ཡག་པོ་འདུག་ག་ཅི་ལབ་ན་ད་འབྲེལ་བ་དཔེ་མང་པོ་ཆགས་འདུག་སློབ་སྦྱོང་ཉམས་མྱོང་ད་ག་ས་ག་ནས་ཨོལ་རའུན་ཌ་ལབ་ར་དེ་ཆགས་འདུག་གམ་ལ། རེད་རེད་རེད། ཕྱོགས་གཉིས་ནས་ཡང་སོ་སོ་གི་ཅི་ད་གྷོ་རོ་ཐི་ལབ་ར་ཀེ་རི་ཡར་གྷོ་རོ་ཐི་ཅིག་ཡོད་ར་དེ་ཏོག་ཙམ་མ་སི་ལོ་ཌའུན་ལ་དབྱིན་སྐད་ཐོག་ནས་ལབ་པ་ཡིན་ན་དེ་འདྲ་འགྲོ་གི་ད་ཏོག་ཙམ་དལ་བཏང་འདུག་ར། རེད་རེད། ད་ཡིན་པ་ཡིན་ན་ཡང་ད་ད་ལྟ་བར་དུ་ལ་ང་རང་འདི་ད་ཕལ་ཆེར་2024ནས་སོ་སོ་ག་རེ་སྒང་ལ་འགྲོ་ན་ད་ངས་ལམ་ཁ་གཅིག་སྒང་ལ་གོམ་པ་རྒྱག་དགོས་བསམ་འདི་ད་ད་ལྟ་བར་དུ་ལ་ད་ཉམས་མྱོང་ད་ད་ལྟ་འདི་ཚང་མ་འདུག་སེ་བྱས་རོ། རེད་རེད། ད་ངས་ནི་སོ་སོ་གཅིག་ག་རེ་སྒང་ལ་ཡིན་ན་ད་དེ་རང་བྱེད་དགོས་བསམ། ད་ད་ངས་ད་ལྟ་མུ་བི་མཐའ་མ་དེ་འཁྲབ་ཚར་ན་ནི་ཕལ་ཆེར་ག་འདྲ་བྱེད་དགོས་འདུག་ད་ངས་ལམ་ཁ་གཅིག་རང་ཟིན་གི། རེད་རེད་རེད། རེད་རེད། ད་དེ་ནི་དེ་རིང་དུས་ཚོད་ཆ་ནས་འདི་འདྲ་ཡིན་ས་རེད། དེ་ནི་ད་གླེང་སྟེགས་འདི་ལ་ནི་ང་གཉིས་འདུག་སེ་ཐུག་ཡ་ར་སྐད་བཤད་ར་ནི་དཔེ་དགའ་བོ་བྱུང་། ཐུགས་རྗེ་གནང་ལགས། ག་ག་ཤ་ནི་ཨ་ནི་དཔེ་སྐྱིད་པོ་བྱུང་། ད་ལས་སྐད་ཆ་མང་པོ་བྱས།